འཕྲོས་བཤད་མི་དགོས་པ་ཅིག་བཟུང་ནས་ཁ་ཐུག་འགྲོ་ཡའི་ཐབས་ཤེས་ཤིག་ཡིན། ཨ་ནི་དེ་རིང་བཤད་ཀྱི་གཞུང་འདི་ཁ་སང་ང་ཚོ་འགོ་བཙུགས་ཚར་བ་རེད། འདི་སྤྱིར་བཏང་ལོ་རྒྱུས་ཀྱི་ནང་ལ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད། འདི་ག་རེ་ལབ་ཡིན་ན། སྒྲ་སྦྱོར་བམ་གཉིས་ཀྱི་དབུ་དེ་ལ་ཨ་ནི་ད་རེས་སང་ཉིན་སྐད་བཤད་པ་ཡིན་ན་གླེང་བརྗོད་རེད་དེ། རྟའི་ལོ་ལ་བཙད་པོ་ཁྲི་ལྡེ་སྲོང་བཙན་ཟེར། ད་རེས་སང་ཉིན་བསམ་བཏང་པ་ཡིན་ན། དེབ་ཅིག་བྲིས་སོང་ན་དེབ་དེ་མགོ་ལ་དེབ་དེ་ངོ་སྤྲོད་ཀྱི་ཨ་ནི་གླེང་བརྗོད་ཅིག་བྲིས་རེད་བ། འོ་དེ་ན་ཅིག་སྒྲ་སྦྱོར་བམ་གཉིས་དེ་དམིགས་ཡུལ་ལྟེ་བ་འདྲ་བོ་དེ་ཁ་སང་ཞུས་པ་ནང་བཞིན་རེད། ཚིག་མཛོད་འདྲ་བོ་རེད། ཨ་ནི་ཚིག་མཛོད་དེ་ཨ་ནི་དམིགས་ཡུལ་འདྲ་བོ་དེ་བསྒྱུར་གྱི་ཆེད་དུ་རེད་དེ་རེད་བ། དེ་ལྟར་ག་འདྲས་བསྒྱུར་དགོས་རེད་ལབ་པའི་སྐབས་སུ་སྤྱི་ཡོངས་ཀྱི་ལམ་སྟོན་ཅིག་ལོ་ཙཱ་བ་ཚོས་མཛད་ཡོད་རེད། སྤྱི་ཡོངས་ཀྱི་ལམ་སྟོན་དེ་ལ་གཞི་བཞག་ནས་ཕྱིས་སུ་ཨ་ནི་ལོ་ཙཱ་བ་ཞིག་གིས་ཕྱག་དཔེ་བསྒྱུར་བའི་སྐབས་སུ་ཨ་ནི་དོན་གནད་དེ་འདྲ་དེ་འདྲ་དེ་འདྲ་དགོས་ཀྱི་རེད་ཟེར་བྱས་ཨ་ནི་རྩོམ་གསར་པ་བྲིས་པ་དེ་འདྲ་ཕལ་ཆེར་མང་པོ་ཡོད་རེད། ཡིན་ནའི་སྐབས་དེ་དུས་ཁྲི་རལ་པ་ཅན་སྐབས་ལ་རྒྱལ་ཁབ་གཞུང་གིས་གཏན་འབེབས་བྱས་པའི་ཨ་ནི་ལོ་ཙཱ་བའི་ལམ་སྟོན་གྱི་ཡིག་ཆ་རྙིང་པ་ག་ས་ག་ལ་ཁུངས་དྲངས་ས་འདི་ཨ་ནི་བྱེ་བྲག་རྟོགས་བྱེད་འབྲིང་པོའི་དབུ་ལ་ཡོད་པའི་ཨ་ནི་ད་འདི་ནང་ལ་ཤོ་ལོ་ཀ་ཁ་ཤས་དེ་འདྲ་ཡོད་རེད། བྱས་ཙང་རྟའི་ལོ་ལ་བཙད་པོ་ཁྲི་ལྡེ་སྲོང་བཙན་ཟེར། འདི་ཁྲི་ལྡེ་སྲོང་བཙན་ཟེར་ལབ་ཡིན་ན་སད་ན་ལེགས་མཇིང་ཡོན་ཆགས་ཀྱི་རེད་བ། ཡིན་ནའི་དེ་རིང་གི་ཡིག་ཆ་འདི་སད་ན་ལེགས་མཇིང་ཡོན་སྐབས་ལ་མིན་པ་བྱས། སད་ན་ལེགས་མཇིང་ཡོན་གྱི་སྲས་ཁྲི་རལ་པ་ཅན་སྐབས་ལ་ཡིན་པ་སོང་ཙང་ཁྲི་ཟུར་ལྡེ་བཙན་ཡིན་དགོས་རེད་ཟེར་ཞིང་ཉམས་ཞིབ་པ་ཚོས་གསུང་གི་ཡོད་རེད། ཡིག་ཆ་ངོ་མའི་ནང་ལ་ཏན་ཏན་ཁྲི་ཟུར་ལྡེ་བཙན་ཡོད་ཡིན་གྱི་རེད་བ། མ་གཏོགས་སྐབས་དེ་དུས་འཁྲུག་སྲིད་ཀྱི་མ་རེད་བ། ཡིན་ནའི་ལོ་མང་པོ་ཕྱིན་པའི་སྐབས་སུ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་པོ་36་དང་37་དང་39་དང་40་ཐམ་པ་ཚང་མ་ལོ་མཚན་འདྲ་པོ་ཞེ་དྲག་ཡོད་པ་སོང་ཙང་འཁྲུག་གི་ཡོད་རེད། བྱས་ཙང་རྟའི་ལོ་ལ་ཟེར་དེའི་དུས་ཚོད་འདི་ཡིན་དོན། ད་དུས་ཚོད་ག་ཚོད་རེད་ལབ་ཡིན་ན། ཏག་ཏག་ཞུ་ཐུབ་ཡ་ཁག་པོ་རེད་དེ། ཡིན་ནའི་དུས་རབས་10་པའི་ནང་རེད་ལབ་ན་འགྲིག་གི་རེད། ད་རེས་སང་ཉིན་དུས་རབས་10་པའི་ནང་རེད་ལབ་ཡིན་ན། དུས་རབས་10་པའི་གི་དཀྱིལ་དེ་བ་རེད་ལབ་ཡིན་ན། དུས་རབས་10་པ་མ་རེད། ཁོང་དང་དུས་རབས་9་པ། 842་ལ་ཨ་ནི་རླངས་དམ་པ་བཀྲོངས་རེད་ཟེར་སྐད་ཆ་ཞིག་ཡོད་རེད་བ། འདི་སྔོན་ལ་ཡོང་གི་ཞིག་རེད་བ། བྱས་ཙང་དུས་རབས་9་པའི་གི་འགོ་སྟོད་དེ་བ་ཡིན་ས་རེད། ཨ་ནི་ལོ་ཁམས་ཡག་པོ་རྩིས་བརྒྱབ་ཡོད་ན་རྟ་ལོ་ལ་འཁེལ་གི་འདུག་ཟེར། འདི་ག་རེ་བསྟན་གི་འདུག་ཟེར་ན་དུས་འདི་བསྟན་གི་འདུག་བ། ཨ་ནི་སྐབས་དེ་དུས་ཀྱི་རྒྱལ་པོ་སུའི་གི་བཀའི་འོག་ལ་ལམ་སྟོན་འདི་མཛད་ཡོད་པ་འདི་ཡང་སྟོན་གྱི་འདུག་ཨ། རྟའི་ལོ་ལ་ཟེར་ནས་དུས་ཡུན་སྟོན། རྒྱལ་པོ་ཨ་ནི་ཁྲི་ལྡེ་སྲོང་བཙན་ཟེར་མཁན་འདི་ནོར་བ་མ་གཏོགས་ཁྲི་ཟུར་ལྡེ་བཙན་རེད། རལ་པ་ཅན་སྐབས་ལ་རེད་ཟེར། བོད་ཀྱི་རྒྱལ་པོ་40་ཐམ་པ་རེད། ཨ་ནི་གླང་དར་མའི་སྐུ་མཆེད་རེད། ད་བོད་སིལ་བུར་འཐོར་བ་ལ་རྒྱལ་པོ་གཅིག་མ་གཏོགས་ལྷག་མེད་པ་དེ་འདྲའི་གནས་སྐབས་ཤིག་རེད་ཟེར། ཕོ་བྲང་གི་འུན་ཅང་མདོ་ན་བཞུགས་ས། ད་གནས་ག་བ་རེད་ལབ་ཡིན་ན་ཨ་ནི་ཕོ་བྲང་ནང་ལ་རེད། ཧུ་ཤང་ཕོ་བྲང་འུན་ཅང་མདོ་ཟེར་ཡོད་རེད། ཁ་ཤས་ལ་འུ་ཤང་མདོ་ཟེར་ཡོད་རེད། འུ་ཤང་མདོ་པད་མའི་གི་ལྷ་ཁང་བྱས་ན་དུས་བྱས། རྒྱལ་པོ་བྱས། གནས་བྱས། དེ་གསུམ་སྟོན་གྱི་འདུག་ཨ། གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་ཡིན་ནའི་ཡིག་ཕྲེང་གསུམ་མ་གཏོགས་ཡོད་མ་རེད་དེ། ཡིན་ནའི་བསམ་ཚུལ་རེ་བ་འདི་ཤུགས་ཆེན་པོ་འདུག་ཨ། གནས་ལབ་ཡིན་ན་ད་རེས་སང་ཉིན་ན་ཝེ་ནུ་ཟེར་དེ་རེད་བ། ས་ཆ་ག་བ་བྱས་ཡོད་མེད། དེ་ནས་གནས་སྐབས་ག་འདྲ་ཞིག་འདུག་ཟེར་ན། མཐའ་བཞིའི་རྒྱལ་ཁམས་ཚོ་ལ་ཞེ་དྲག་གི་དབང་བཙན་པའི་གནས་སྐབས་རེད་འདུག་ཨ། སྟོད་སྨད་ཀྱི་དམག་སྙིང་རྗེ་དང་ཀུན་མཁྱེན་བཏུལ་ས། གང་ལྟར་ཕྱོགས་བཞི་མཚམས་བརྒྱད་ལ་བོད་ཀྱི་དམག་མི་བཏང་བྱས། ཨ་ནི་རྒྱལ་ཁབ་རང་ལ་དབང་སྒྱུར་བྱེད་མཁན་ད་ཡོད་མ་རེད་དེ། བོད་རྒྱལ་ཁབ་སྟོབས་ཆེན་པོ་ཡིན་པ་སོང་ཙང་། ཡིན་ནའི་ལུང་པའི་ནང་ལ་ག་དུས་ཡིན་ནའི་རྐུ་མ་དང་ཇག་པ་གི་ཉེན་ཁ་ཡོད་པ་སོང་ཙང་། དེ་ཚོ་ཁ་གཏད་བྱ་ཡའི་དོན་དག་ལ་སྟོད་སྨད་ཀྱི་ཨ་ནི་དམག་གིས་ཨ་ནི་གཡས་གཡོན་གྱི་དགྲ་དེ་ཚོ་བཏུལ་བ་རེད་ཟེར་རེད། ཁ་སང་སྲོང་བཙན་གྱི་ཁྲིམས་ནང་ཡོད་པ་ནང་བཞིན་རེད། ཁྲིམས་དང་པོ་དེ་དགྲ་འདུལ་གཉེན་སྐྱོང་རེད་བ། ད་དགྲ་བཏུལ་བའི་སྐབས་སུ་ཕྱིའི་རྒྱལ་ཁབ་ཀྱི་དགྲ་མེད་པ་ཡིན་ནའི་ནང་ལོགས་ལ་ཡང་ཁྲིམས་བརྟན་པོ་མ་བྱུང་བའི་སྐབས་སུ་རྐུ་མ་ཇག་པ་དེ་འདྲ་མང་པོ་ཡོང་གི་རེད་བ། འོ་དེ་ཚོ་ཟེར་གྱི་ཡོད་ས་རེད། བྱས་ཙང་སྟོད་སྨད་ཀྱི་དམག་སྙིང་རྗེ་དང་ཀུན་མཁྱེན་བཏུལ་ཟེར་མཁན་དེ་ནང་ལོགས་ཀྱི་དགྲ་བྱས། དེའི་རྐྱེན་པས་ཕྱི་ལོགས་ཀྱི་དགྲ་དེ་རང་བཞིན་གྱིས་འཇོམས་བྱས། ཚུར་མགོ་བཏགས་ཞུས་པ་རེད། གར་ལོག་གི་ཕོ་ཉས་ཕྱག་འཚལ། བློན་ཆེན་པོ་ཞང་ཁྲི་ཟུར་རམ་ཤག་དང་། མང་རྗེ་ལྷ་འོད་ལ་སོགས་པ་རྒྱལ་ས་གནས་མང་པོ་བཅས་ཏེ་རྔ་རྟ་དང་བ་དམར་མང་པོ་ཕྱག་ཏུ་ཕུལ་ཟེར། ད་སྟོད་སྨད་ཀྱི་རྐུ་ཇག་དེ་ཚོ་བཅོམ་པ་དང་ད་ནང་བཞིན་མཐའ་བཞི་རྒྱལ་གྱིས་བཟུང་བའི་སྐབས་སུ་ལ་ཨ་ནི་བློན་པོ་སྐད་གྲགས་ཆེན་པོ་དེ་ཚོ་ཕྱིན་བྱས་ཨ་ནི་དམག་རྒྱབ་སྟེ་བྱས་རྗེས་ཆེན་པོ་བཞག་ཡོད་རེད་བ། དེའི་གནས་སྐབས་སུ་ད་ཁ་སང་ངས་ལབ་པ་ནང་བཞིན་གོ་བ་དེ་ཏག་ཏག་ཡིན་ན་མིན་ན་བསམ་བློ་བཏང་ཡག་འདུག་ཕྱོགས་གཅིག་ལ་བསམ་བཏང་མཁན་ཡིན་ན་ཁ་སང་དེ་གོ་ཆོག་ས་རེད། ཕྱོགས་གཞན་པ་བསམ་བཏང་མཁན་ཡིན་ན་རྒྱལ་པོ་དེ་ཚོ་མཐའ་བཞི་རྒྱལ་ཁབ་ནས་ཕྱིན་བྱས་ཨ་ནི་ཡང་རྒྱལ་ཁ་ལོངས་བྱས་རྔ་མོང་དང་རྟ་དང་དེ་འདྲ་མང་པོ་རྒྱལ་པོ་ལ་ཡར་ཕུལ་རེད་ལབ་ཡིན་ནའི་གོ་རྒྱུ་འདུག་ད་མཐའ་གཅིག་ཏུ་ཧ་གོ་མི་འདུག་འགྲེལ་བཤད་ནང་ལྟ་རྒྱུ་རེད། གང་ལྟར་སྐབས་དེ་དུས་ཨ་ནི་མཐའ་བཞིའི་སྲུང་དམག་དང་བློན་པོ་དེ་ཚོ་གི་བྱས་རྗེས་ཅིག་སྟོན་དགོས་ཟེར། ཞང་བློན་སོ་སོར་བྱ་དགའ་བསྩལ་བའི་ལན་ལ་ཉི་འོག་གི་མཁན་པོ་ཨཱ་ཙཱརྱ་ཇི་ན་མི་ཏྲ། སུ་རེནྡྲ་བོ་དྷི། ཤཱི་ལེནྡྲ་བོ་དྷི། དཱན་ཤཱི་ལ། བོ་དྷི་མི་ཏྲ། བོད་ཀྱི་མཁན་པོ་རཏྣ་རཀྵི་ཏ། དྷརྨ་རཀྵི་ཏ། ལོ་ཙཱ་བ་མཁས་པ་ཆོས་པ། ཛྙཱ་ན་སེནྡྷ། ཇ་ཡ་རཀྵི་ཏ། མཉྫུ་ཤྲཱི་ཝརྨ་དང་རཏྣ་ཨིནྡྲ་ཤཱི་ལ་སོགས་པ་ཐེག་པ་ཆེ་ཆུང་ལ་འཇུག་པའི་རྒྱ་གར་གྱི་སྐད་ལས་བོད་ཀྱི་སྐད་དུ་བསྒྱུར་ཞིང་མིང་དུ་བཏགས་པ་རྣམས་དཀར་ཆག་ཏུ་བྲིས་ཏེ་ཟེར། ཨ་ལས་ད་འདིར་བྱ། ད་འདི་སྔོན་དེ་ལ་ཡི་གེ་རིག་གནས་དང་འབྲེལ་བ་མི་འདུག་ཨ། ད་འདི་ནས་མར་བྱས་རྗེས་ཨ་ནི་ཡི་གེ་རིག་གནས་དང་འབྲེལ་བ་འདུག་ཨ། བྱས་ཙང་དངོས་སུ་ལས་ཀ་བྱེད་མཁན་འདི་ཨ་ནི་ད་འོག་གི་བཞུགས་པའི་པཎྜི་ཏ་དང་འདི་ཚོ་གི་མཚན་བྱས། འདི་དང་མཉམ་དུ་ལ་ཕྱག་རོགས་གནང་མཁན་མེད་འགྲོ་ཕལ་ཆེར་ཡིན་ས་རེད། ཞང་བློན་ཚོ་ཟེར། ཞང་བློན་ཟེར་ཚིག་ཁོ་རང་བསམ་བཏང་མཁན་ཡིན་ན་སྤྱིར་བཏང་བློན་པོ་ཡིན་པ་གང་ཞིག་ལ་བཙུན་མོའི་གི་ཨ་ནི་གཉེན་ཉེ་འབྲེལ་འདི་འདྲས་མང་པོ་ཅིག་རང་བཞིན་གྱིས་རྒྱལ་པོའི་འཁོར་ན་སླེབས་ཀྱི་རེད་བ། འོ་དེ་ཚོ་ལ་ཟེར་གྱི་ཡོད་ས་རེད། ཞང་བློན་ཟེར། ཞང་ཟེར་ན་ཨ་ཞང་ཟེར་བ། ཨ་ཞང་ཡིན་མཁན་བློན་པོ་ཡིན་མཁན་འོ་དེ་འདྲས་རང་བཞིན་གྱིས་དབང་ཆེན་པོ་ཆགས་ཀྱི་རེད་བ། འོ་འདི་ཙམ་ཟེར་བ་དེར་ཞང་ཞང་ཟེར། ད་ཁོང་ཚོ་ལ་བྱས་ཙང་ཨ་ནི་ཡི་གེ་བསྒྱུར་ཡས་ཀྱི་ཨ་ནི་བཀའ་དང་མ་གོ་ཆ་ཚང་ལོ་རྒྱལ་པོས་མ་གནང་བ་རེད་ཟེར། འདི་འདྲ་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 བྱེད་ཀྱི་འདུག་ཟེར་ཟེར། བོད་ཀྱི་སྐད་དུ་བསྒྱུར་ཞིང་མིང་དུ་བཏགས་པ་རྣམས་དཀར་ཆག་ཏུ་བྲིས་ཏེ་ཟེར། རེད་བ། སྤྱིར་བཏང་བསྒྱུར་ཚར་བ་དེ་གི་དེ་བསྒྱུར་ཚར་བ་རེད། དེ་ཚོ་དཀར་ཆག་བྲིས་ཡས་རེད། མ་འོངས་པ་གསར་དུ་བསྒྱུར་བ་ཡིན་ན་ག་རེ་ག་འདྲ་བྱེད་དགོས་རེད། ལམ་སྟོན་ཚོ་གནང་བ་རེད་ཟེར། ལམ་སྟོན་དེའི་ནང་ལ་ཐ་ཚིག་ག་རེ་བྲིས་ཡོད་རེད་ལབ་ཡིན་ན། ནམ་དུ་ཡང་གཞུང་ལུགས་དེ་ལས་མི་འགྱུར་ཞིང་ཀུན་གྱིས་བསླབ་ཏུ་རུང་བར་གྱིས་ཤིག་ཅེས་བཀའ་སྩལ་ནས་ཟེར། ད་ལོ་ཙཱ་བ་དང་པཎྜི་ཏ་ཆེན་པོ་དེ་ཚོས་ཨ་ནི་ལྟ་བ་དེ་འདྲ་ཞིག་དགོས་ཀྱི་རེད། སྤྱོད་པ་དེ་འདྲ་ཞིག་དགོས་ཀྱི་རེད། སྒྱུར་སྟངས་དེ་འདྲ་ཞིག་དགོས་ཀྱི་རེད་ཟེར་གྱི་ལམ་སྟོན་གནང་ཡོད་རེད་བ། ལམ་སྟོན་འདི་ལ་ཨ་ནི་དཔེ་གཙིགས་བཟུང་དགོས་ཀྱི་རེད། སྣང་བ་ག་འདྲ་ཞིག་འགྱུར་ཆོག་གི་མ་རེད། ལམ་སྟོན་འདི་གཞི་རྩར་བཞག་བྱས་ཕྱིས་འབྱུང་ག་རེ་བསྒྱུར་བ་ཡིན་ནའི་ད་རང་དགོས་ཀྱི་རེད་ཟེར་གྱི་བཀའ་སློབ་གནང་བ་རེད་ཟེར། སྔོན་ལྷ་སྲས་ཀྱི་ཡབ་ཀྱི་རིང་ལ་ཨཱ་ཙཱརྱ་བོ་དྷི་ས་ཏྭ་དང་ཡེ་ཤེས་དབང་པོ་དང་ཞང་རྒྱལ་ཉན་ཉ་ས་དང་བློན་ཁྲི་ཤེར་སང་ཤི་ཏ་དང་། ད་ཁྱོད་མི་འདུག་ལོ་ཙཱ་བ་ཛྙཱ་ན་དེབ་ཀོ་ཤ་དང་ལྕེ་རྗེ་དྲུག་དང་བྲམ་ཟེ་ཨ་ནནྡ་ལ་སོགས་པའི་ཆོས་ཀྱི་སྐད་བོད་སྐད་ལ་མ་གྲགས་པ་ལས་མིང་དུ་བཏགས་པ་མང་དག་ཅིག་མཆིས་པའི་ནང་ནས་ཁ་ཅིག་ཆོས་ཀྱི་གཞུང་དང་ཝེ་ཀ་ར་ཎ་དེ་བསྟུན་ཏེ་མི་བཅོས་སུ་རུང་བ་རྣམས་ཀྱང་བཅོས། སྐད་ཀྱི་མིང་བཅས་སོ་ཚེ་ཀྱང་བསྣན་ནས་ཐེག་པ་ཆེ་ཆུང་གི་གཞུང་ཇི་ལྟར་བྱུང་བ་དང་། གནས་མཁན་པོ་ནཱ་གཱརྫུན་དང་བ་སུ་བནྡྷུ་ལ་སོགས་པས་ཇི་ལྟར་བཤད་པ་དང་། ཝེ་ཀ་ར་ཎའི་སྒྲའི་ལུགས་ལས་ཇི་སྐད་དུ་འདྲེན་པ་དང་ཡང་བསྟུན་ཏེ་མཇལ་དཀའ་བ་རྣམས་ཀྱི་ཚིག་སོ་སོར་ཕྲལ་ནས་གཏན་ཚིགས་ཀྱིས་བཤད་དེ་གཞུང་དུ་བྲིས་ཟེར། ད་ང་ཚོ་ག་འདྲ་བསྒྱུར་གྱི་ཡིན་ལབ་ཡིན་ན་ཟེར། སྣང་བ་ག་འདྲ་ཞིག་འགྱུར་ཆོག་གི་མ་རེད་ཟེར། ལྷག་པར་དུ་དཔེ་ལྟ་ས་འདྲ་བོ་དེ་སྔ་མོ་ཨ་ནི་དཔེ་དེ་རལ་པ་ཅན་གྱི་ཡབ། ཨ་ནི་སད་ན་ལེ་འཇིགས་སྔོན་སྐབས་ལ་ག་འདྲས་ཕྱག་ལས་གནང་འདུག་སྐབས་དེ་དུས་ལོ་ཙཱ་བ་ཚོ་ག་འདྲས་བསྒྱུར་འདུག་ཨ་ནི་ཁོང་གི་ཡབ་ཁྲི་སྲོང་སྐབས་ལ་ཨ་ནི་མཁན་ཆེན་བོ་དྷི་ས་ཏྭའི་དྲུང་དུ་ཨ་ནི་མཁས་པའི་དབང་པོ་ཡེ་ཤེས་དབང་པོ་དང་ཁོང་རྣམ་པ་ཚོ་ག་འདྲས་བསྒྱུར་འདུག་དེ་གི་ཚང་མ་ལོ་ལ་ཉམས་ཞིབ་བྱས། དེ་གི་དེ་ཉམས་ཞིབ་བྱས་ཚར་བའི་སྐབས་སུ་ལོ་ཙཱ་བ་མང་པོ་ཡོང་པ་སོང་ཙང་ལོ་ཙཱ་བ་ཁ་ཤས་ཀྱི་འགྱུར་ལ་ཨ་ནི་བསྟན་བཅོས་དང་མི་མཐུན་པ། ཨ་ནི་ཝེ་ཀ་ར་ཎའི་ལུགས་དང་མི་མཐུན་པ། དེ་འདྲ་ཡོང་གི་འདུག་ཟེར། བྱས་ཙང་བསྟན་བཅོས་དང་མི་མཐུན་པ་ཡིན་ན་རྗེས་མ་འགྱུར་ལ་བསྒྱུར་བཅོས་དགོས་ཀྱི་རེད། སྒྲ་ཡི་ལུགས་དང་མི་མཐུན་པ་ཡིན་ན་སྒྲ་ཡི་ལུགས་དང་མཐུན་པ་དགོས་ཀྱི་རེད། མདོར་ན་སྐད་ཡིག་དེ་གོ་བདེ་པོ་ཞིག་དགོས་ཀྱི་རེད་ཟེར། བྱས་ཙང་ཉམས་ཞིབ་བྱས་བྱས་སྔ་མོའི་འགྱུར་ལ་བསྒྱུར་བཅོས་མཛད་ཀྱི་ཡོད་རེད། ལོ་ཙཱ་བ་མང་པོ་ཡིན་པ་སོང་ཙང་ཁ་ཤས་ལ་དེ་འདྲའི་གི་སྐྱོན་འདུག་ཟེར། བྱས་ཙང་ད་ལྟ་བ་ཀླུ་སྒྲུབ་རེད་ཟེར། ནཱ་གཱརྫུན་ཟེར་ཙམ་པ་མགོན་པོ་ཀླུ་སྒྲུབ་མཚན་རེད་བ། སྤྱོད་པ། འཚེ་བ་མེད་པ། གཞུང་གི་ནང་དོན་འདྲ་བོ་དེ་འདྲ་ཞིག་གོ་གི་རེད་ཟེར། ལྟ་བ་དང་སྤྱོད་པ་ཡང་མིན་ན་ཐབས་དང་ཤེས་རབ། འོ་འདི་གཉིས་སངས་རྒྱས་རང་གིས་གསུངས་པ། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་བཀྲལ་བ་འདི་གོ་གི་རེད། ད་ནང་བཞིན་ཝ་སུ་བན་དྷུ་ལ་སོགས་པ་ལབ་པའི་སྐབས་སུ་ལ། ཨ་ནི་རྒྱན་དྲུག་དང་མཆོག་གཉིས་ཀྱི་གཞུང་ག་འདྲས་ཞུས་པའི་ནས་གཞུང་ད་ག་རང་ཐོག་ནས་བསྒྱུར་དགོས་ཀྱི་རེད་མ་གཏོགས། ཨ་ནི་སྔ་མོའི་འགྱུར་འདི་ལ་སྔ་མོའི་གི་ལེགས་སྦྱར་འདི་ལ་སོ་སོའི་གི་རིག་པ་བཏང་བྱས། ཨ་ནི་ནོར་རེ་རྡོག་རྡོག་བྱས་བྱས་གསར་བཟོ་བྱས་པ་ཡིན་ན་འགྲིག་གི་མ་རེད་གསུང་ཡ་འདྲ་བོ་དེ་འདྲ་ཡིན་ས་རེད། དེ་དང་ཆབས་ཅིག་ཏུ་ཨ་ནི་ཚིག་བསྒྱུར་བའི་སྐབས་སུ་གོ་བདེ་བོ་མེད་པ་ཡིན་ན། བརྡ་རྙིང་ཡིན་ན། ཨ་ནི་རྒྱལ་རབས་དྲུག་བདུན་གྱི་བར་དུ་བསྒྱུར་ཡོད་པ་སོང་ཙང་སྔ་མོ་སྔ་མོ་འདི་ཚོ་ཕྱིས་སུ་གོ་བདེ་བོ་མེད་པ་དེ་གི་གོ་བདེ་བོ་བཟོ་ཆོག་གི་རེད། གཅིག་སྐད་ཡིག་མ་འགྲིག་པ་ཡིན་ན་ངེས་པར་དུ་བཟོ་དགོས་ཀྱི་རེད། ནང་དོན་མ་འགྲིག་པ་ཡིན་ན་ངེས་པར་དུ་བཟོ་དགོས་ཀྱི་རེད། མི་བཅོས་སུ་མི་རུང་བ་རྣམས་བཅོས་ཟེར་བྱས། ལག་པ་ཡངས་པོ་བྱས་བྱས་སྣང་བ་ག་འདྲས་བྱས་བྱས་བསྒྱུར་ན་འགྲིག་གི་མ་རེད་དེ། ཡིན་ན་རིགས་གཅིག་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར། ཨ་ནི་ཚིགས་བཅད་བསྒྱུར་བ་ཡིན་ན། གལ་སྲིད་ཚིགས་བཅད་གཅིག་ལ་རྐང་པ་བཞི་ཡོད་རེད་བ། ལེགས་སྦྱར་གྱི་གོ་རིམ་འདི་རྐང་པ་དང་པོ་གཉིས་པ་གསུམ་པ་བཞི་པ་འདི་བོད་སྐད་ནང་ལ་རྐང་པ་ད་ག་རང་གོ་རིམ་བསྒྱུར་བ་ཡིན་ན་བོད་སྐད་ནང་གོ་རྒྱུ་མེད་པ་ཆགས་སྲིད་པ་རེད། སྐད་ཡིག་གི་དབང་གིས། སྡེབ་སྦྱོར་གྱི་དབང་གིས། དེ་འདྲའི་གནས་སྐབས་སུ་ཨ་ནི་རྐང་པ་དང་པོ་འདི་གསུམ་པ་བྱས། གཉིས་པ་འདི་བཞི་པ། ཡང་མིན་ན་བཞི་པ་འདི་གསུམ་པ་བྱས། དང་པོ་འདི་གཉིས་པ། གོ་རིམ་དཀྲུག་ཆོག་གི་རེད་ཟེར། འོ་འདི་ཚང་མ་ལམ་སྟོན་འདི་ད་འདི་ནང་ལ་དངོས་སུ་ཡོད་པ་དང་འདིའི་འགྲེལ་པ་ཚོ་ནང་ལ་འདི་གསལ་གྱི་ཡོད་རེད། འཇལ་དཀའ་བ་རྣམས་ཀྱང་ཟེར། ཚིག་སོ་སོར་ཕྲལ་ནས་གཏན་ཚིགས་ཀྱིས་བཤད་དེ་གཞུང་དུ་བྲིས་ཟེར། འཇལ་དཀའ་བ་རྣམས་ལབ་ཡིན་ན་ཀློག་པ་དང་རང་གོ་ཡ་ལ་དཀའ་ངལ་འདུག་ན་ཟེར། ཨ་ནི་ཚིག་ཁ་ཕྲལ་ཟེར། རྒྱུ་མཚན་བཀོད་ནས་བསྒྱུར་ཆོག་གི་རེད་ཟེར། ད་རེས་སང་ཉིན་ཡིན་ན་ཨིན་ཇི་ཚོས་བོད་ཡིག་ཕར་བསྒྱུར་བའི་སྐབས་སུ་པེ་ར་ཕ་རེ་ཟི་ཟེར་གི་འདུག་ཚིག་འབྲུ་ཁ་ཐུག་བསྒྱུར་ན་གོ་ཐུབ་མི་འདུག་ཚིག་འབྲུ་རིང་པོ་གཅིག་འདི་ཚིག་འབྲུ་དུམ་བུ་མང་པོ་བཏང་ཡ་འདྲ་བོ་དེ་འདྲ། ད་གོ་རིམ་དཀྲུག་ཆོག་གི་རེད། འདི་སྐད་ཡིག་གི་དབང་གིས་རེད། ནང་དོན་རང་འཇགས་བསྡད་པ་ཞིག་ལ་སྐད་ཡིག་དཀྲུག་ཆོག་གི་ཡོད་རེད་བ། བསྒྱུར་བའི་སྐབས་སུ་ལ་ཐད་སྒྱུར་ཡོད་རེད། དཀྲུག་སྒྱུར་ཡོད་རེད། ལོག་སྒྱུར་ཡོད་རེད། འོ་དེ་འདྲ་མང་པོ་ཡོང་གི་རེད་བ། དེ་ཚང་མ་བྱེད་ཆོག་གི་རེད་གསུང་གི་ཡོད་ས་རེད། དེ་ནས་ག་རེ་རེད། སྐད་རྐྱང་པ་བཤད་མི་གསལ་བ། སྒྲ་ཇི་བཞིན་དུ་བསྒྱུར་བར་རིགས་པ་རྣམས་ཀྱང་། ཨ་ནི་སྒྲ་བརྟན་པར་བགྱིས་ཏེ་མིང་དུ་བཏགས་ཟེར། ད་ཕལ་ཆེར་འདི་དེ་འདྲ་མིན་འགྲོ། ཐ་སྙད་ཁ་ཤས་ཤིག་བསྒྱུར་བ་ཡིན་ན། ཨ་ནི་དོན་དག་དེ་ཏག་ཏག་གོ་མ་ཐུབ་མཁན། རེད་བ། འདི་རིགས་འདི་ཟེར། རང་འཇགས་བཞག་ཟེར་གྱི་དོན་དག་མིན་འགྲོ་དྲན་གྱི་འདུག་སྒྲ་ཇི་བཞིན་དུ་བསྒྱུར་བར་རིགས་པ་རྣམས་ཀྱང་སྒྲ་བརྟན་པར་བགྱིས་ཏེ་ཟེར་ན། དཔེར་ན་ཆ་བཞག་ན། མེ་ཏོག་པད་མ་ཟེར་མཁན་འདི་ལེགས་སྦྱར་གྱི་ཚིག་ཅིག་རེད་དེ་རེད། འདི་བོད་སྐད་ནས་བསྒྱུར་བའི་སྐབས་སུ། ཡོངས་གྲགས་མེ་ཏོག་པད་མ་ལ་འདོད་སྙམ་པའི་གི་བོད་སྐད་ཚིག་ཡོད་ས་མ་རེད་བ། དེ་ཡིན་པ་ཚོ་སྒྲ་བརྟན་པར་བགྱིས་ཏེ་པད་མ་རང་འཇགས་བཞག་འདུག་བ། རིགས་གཅིག་དེ་འདྲ་ཡོད་ལ། རིགས་གཅིག་རྒྱ་གར་ནང་ལ་སིང་ཟེར་གྱི་རེད། སིང་ཟེར་ན་སེང་གེ་རེད་དེ་རེད་བ། ཨ་ནི་བོད་སྐད་ནས་བསྒྱུར་བའི་སྐབས་སུ་ཡང་སིང་ཟེར་མཁན་གྱི་ཚིག་དེ་ཏག་ཏག་བོད་སྐད་ཡོད་ས་མ་རེད་བ། དེ་ཡིན་པ་སོང་ཙང་ཨ་ནི་སིང་ཟེར་མཁན་འདི་བོད་སྐད་ནང་ལ་རང་འཇགས་བཞག་པ་རེད་དེ། ཡིན་ནའི་ཏོག་ཙམ་འགྱུར་བ་ཐེབས་བྱས་རྗེས་མ་སེང་གེ་བཞག་པ་རེད་བ། དེ་འདྲ་གསུང་གི་འདུག་འོ་དེ་ཚོ་རིགས་མེད་འགྲོ་དྲན་གྱི་འདུག་སྐད་རྐྱང་པ་ཟེར་རེད། སྐད་རྐྱང་པ་བཤད་མི་གསལ་བ། ཁ་ཐུག་འདུག་ལབ་ཡིན་ན་ཕར་ཕྱོགས་དེ་ལ་འདོད་མེད་པ་བྱས། སྒྲ་ཇི་བཞིན་ཟེར་ན་ཇི་མ་ཇི་བཞིན་བཞག་ན་འགྲིག་གི་རེད་ཟེར། འོ་དེ་འདྲ་མང་པོ་འདུག་ཨ། ད་ག་ནང་བཞིན་ས་སྐྱ་མིང་ལས་དེ་འདྲ་ཡོད་རེད། ཝཱ་ར་ཎ་སི་ཡིན་ན་བོད་པའི་བསྟན་བཅོས་ཚང་མའི་ནང་ཝཱ་ར་ཎ་སི་ཟེར་ཡོད་རེད། ཡིན་ནའི་ཝཱ་ར་ཎ་སི་དེ་ས་ཆ་རྙིང་པ་ཧ་གོ་ཡི་དོན་དག་ལ་གང་ལ་ཡུལ་ཝཱ་ར་ཎ་སི། མེ་ཏོག་པད་མ། དེ་འདྲ་གི་ཁྱད་ཆོས་སྦྱར་བཞག་ཡོད་རེད། པད་མ་དེ་མེ་ཏོག་རེད། ཝཱ་ར་ཎ་སི་དེ་ཡུལ་རེད་ཟེར། ཡང་ས་ཆ་ཁ་ཤས་བསྒྱུར་བ་དེ་འདྲ་ཡོད་རེད། རྒྱ་གར་ས་ཆ་ཨ་ཡོ་དྷྱ་ཟེར་མཁན་དེ་ལ་ཡང་མཐའ་མེད་བསྒྱུར་བཞག་རེད། བསྒྱུར་བདེ་པོ་ཡོད་རེད་བ། ཨ་ཡོ་དྷྱ་ཟེར་ན་མཐའ་པ་མེད་པ་ཟེར་བཞག་ཡུལ་མཐའ་མེད་བརྒྱབ་པ་ཡིན་ན་ལོ་ཙཱ་བའི་གི་ལམ་སྟོན་དང་མཐུན་པ་རེད་ཟེར། དེ་ནི་མེད་འགྲོ་དྲན་གྱི་འདུག་སྐད་ཁ་ཅིག་དོན་བཞིན་དུ་གདགས་པར་རིགས་པ་རྣམས་ཀྱི་དོན་བཙན་པར་བགྱིས་ཏེ་མིང་དུ་བཏགས་ནས་བཙན་པོའི་སྤྱན་སྔར་བན་དེ་ཆེན་པོ་དཔལ་གྱི་ཡོན་ཏན་དང་བན་དེ་ཆེན་པོ་ཏིང་འཛིན་ལ་སོགས་པ་ཡང་ཚོགས་ཏེ་རྗེ་བློན་གདན་འཛོམས་པ་ལ་ཞུས་ནས་སྡར་མ་བསྒྱུར་བའི་ཐབས་དང་། རྒྱ་གར་གྱི་སྐད་ལ་བོད་ཀྱི་སྐད་དུ་མིང་བཏགས་པ་རྣམས་གཏན་ལ་ཕབ་སྟེ་བཀས་བཅད་པ་དང་། དམ་པའི་ཆོས་བསྒྱུར་བའི་ལུགས་ནི་དོན་དང་ཡང་མི་འགལ་ལ་བོད་སྐད་ལ་ཡང་གར་བདེ་བར་གྱིས་ཤིག་ཟེར། ད་ཕལ་ཆེར་གོང་དུ་ཞུས་པ་ནང་བཞིན་རེད། རང་འཇགས་བཞག་དགོས་ཡ་དེ་འདྲ་ཡོང་གི་རེད། ཨ་ནི་ཡང་དོན་དག་བསྒྱུར་དགོས་ཡ་དེ་འདྲ་ཡོང་གི་རེད། གང་ལྟར་དོན་བཙན་པ་ཡོད་ན་དོན་བསྒྱུར་ཟེར། སྒྲ་བཙན་པ་ཡོད་ན་སྒྲ་བརྩིས་ཟེར། ད་རིགས་གཅིག་ལ་རང་འཇགས་བསྒྱུར་དགོས་ཀྱི་རེད་མ་གཏོགས་རང་འཇགས་བཞག་ན་འགྲིག་གི་མ་རེད་ཟེར་བ། དཔེར་ན་རྒྱ་གར་གྱི་ཆུ་ལ་ཇལ་ཟེར་གྱི་ཡོད་རེད། ཆུ་ལ་ཇལ་ཟེར་གྱི་ཡོད་རེད། རྒྱ་ལམ་ཟེར་གྱི་ཡོད་རེད། འདི་བོད་སྐད་ནང་ཆུ་ཡོད་པ་རེད་བ། འདི་ཡིན་པ་སོང་ཙང་རང་འཇགས་བཞག་དགོས་རེད་ཟེར། ཡང་ཡིན་གཅིག་མིན་གཅིག་ཁོ་ན་བསྒྱུར་དགོས་རེད་ཟེར། མ་གཏོགས་རང་འཇགས་བཞག་རྒྱུ་ཡོད་མ་རེད་ཟེར། ལམ་སྟོན་འདྲ་པོ་དེ་འདྲ་ཡིན་ཟེར། ཏག་ཏག་བསྒྱུར་གྱི་བསྒྱུར་གྱི་འདུག་ན་བསྒྱུར་དགོས་རེད་མ་གཏོགས་རང་འཇགས་བཞག་ན་འགྲིག་གི་མ་རེད་ཟེར། ད་དེ་གི་ཚང་མ་བྱས་ཚར་བའི་རྗེས་སུ་ཟེར། རྒྱལ་པོ་ལ་སྤྱན་བསྟར་ཞུ་དགོས། བཙན་པོའི་སྤྱན་སྔར་ཟེར་ན་རྒྱལ་པོ་ལ་ཡང་སྙན་སེང་ཞུས་བྱས། ང་ཚོ་ཆོག་མཆན་ཕབ་དགོས་རེད་བ། བནྡེ་ཆེན་པོ་དཔལ་གྱི་ཡོན་ཏན་ཟེར་ན་ད་ལས་ཀ་བྱེད་མཁན་གཙོ་བོ་འདྲ་པོ་དེ། ནང་པའི་གི་སློབ་དཔོན་ཆེན་པོ། བནྡེ་ཆེན་པོ་ལབ་ཡོད་ན་ནང་པའི་སློབ་དཔོན་ཆེན་པོ་གོ་དགོས་རེད། བན་བོན་གཉིས་ཟེར་གྱི་རེད། ང་ཚོ་སྐད་ཡིག་ནང་ལ་བན་ལབ་ཡོད་ན་ཨ་ནི་སངས་རྒྱས་ཀྱི་རྗེས་འཇུག་ཟེར་དགོས་རེད། བོན་ལབ་ཡོད་ན་སྟོན་པ་གཤེན་རབ་ཀྱི་རྗེས་འཇུག་ཟེར་དགོས་རེད། བན་བོན་གཉིས་ཟེར། ད་ད་ལྟ་དེ་བནྡེ་གི་འགྱུར་ཡིན་པ་སོང་ཙང་བནྡེ་ཆེན་པོ་ཨ་ནི་དཔལ་གྱི་ཡོན་ཏན་ལ་ལས་འགན་འདི་ཕབ་ཡོད་རེད། བནྡེ་ཆེན་པོ་ཏིང་འཛིན་ལ་སོགས་པ་རྣམས་ཚོགས་ཏེ་རུག་རུག་བྱས་ནས་རྗེ་བློན་གདན་འཛོམས་པ་ལ་ཞུས་ནས་ཟེར། རྒྱལ་པོ་དང་བློན་པོ་ཚང་མ་རུག་རུག་བྱས་པ་ལ་ཨ་ནི་བསྒྱུར་སྟངས་སྐོར་ཡར་སྙན་སེང་ཞུས་པ་རེད་ཟེར། རྒྱ་གར་གྱི་སྐད་ལ་བོད་ཀྱི་སྐད་དུ་མིང་བཏགས་པ་རྣམས་གཏན་ལ་ཕབ་སྟེ་བཀས་བཅད་པ་དང་། ད་ལོ་ཙཱ་བ་ཚོ་ཉམས་ཞིབ་བྱས། པཎྜི་ཏ་དང་གོ་བསྡུར་བྱས། གོ་བསྡུར་བྱས་ཚར་བའི་གཞུག་འདི་ལ་མཐའ་མའི་ཐག་གཅོད་འདྲ་པོ་འདི་ཁོང་རྣམ་པ་ཚོ་དོན་དུ་གནང་ཚར་རེད་དེ། ཡིན་ནའི་ད་རེས་སྐད་ཆ་མ་བཟོས་ནས་ས་ཡིག་འདི་རྒྱལ་པོས་རྒྱག་དགོས་ཀྱི་རེད། ཨེན་ཌོར་སི་མེན་ཊི་འདི་རྒྱལ་པོས་དགོས་ཀྱི་རེད། དེ་མེད་ན་ཡང་ཉན་གྱི་མ་རེད་བ་ཚང་མ་ལོ། ད་རྒྱལ་པོས་བཀས་བཅད་བཏང་བ་རེད་ལབ་སོང་ན་ཚང་མས་ཉན་གྱི་རེད་བ། དེ་འདྲ་ཡིན་ས་རེད། སྒྲིག་ཁྲིམས་གལ་ཆེན་པོ་ཡིན་ས་རེད་བ། འོ་ང་ཚ་དེ། མ་གཏོགས་རྒྱལ་པོས་ཀྱིས་བཟོས་བཞག་པ་དེ་འདྲ་ཡོང་གི་མ་རེད། གོ་རྒྱུ་མི་འདུག་བྱས་ཙང་བཀས་བཅད་པ་དེ་ལ། འགྱུར་བ་ག་རེ་ག་རེ་བཏང་ཡོད་པ་ཡིན་ནའི་འགྱུར་བ་དེ་འདྲ་དེ་འདྲ་བཏང་ཡིན། ཡ་རྒྱལ་པོར་སྙན་སེང་ཞུས། རྒྱལ་པོས་ཀྱིས་འགྲིག་གི་རེད་གསུངས་པ་ཡིན་ན་རྒྱལ་པོས་བཀས་བཅད་གནང་བ་རེད། འདི་འགྱུར་གྱི་བཀས་བཅད་རེད། དམ་པའི་ཆོས་བསྒྱུར་བའི་ལུགས་ནི་དོན་དང་ཡང་མི་འགལ་ལ་བོད་སྐད་ལ་ཡང་གར་བདེ་བར་གྱིས་ཤིག་ཟེར། ཨ་ནི་ལེགས་སྦྱར་ནས་བོད་ཀྱི་སྐད་དུ་བསྒྱུར་བའི་སྐབས་སུ་ལ་གཞན་དང་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་གསུངས་ཡོད་ན། དང་པོ་དེ་ལ་ཨ་ནི་དོན་དག་རང་འཇགས་ལ་སླེབས་པ་བྱས། དོན་དག་རང་འཇགས་སླེབས་ཡས་དེ་ད་སྐད་ཡིག་ཚང་མ་ནང་ལ་ག་རེ་བསྒྱུར་བ་ཡིན་ནའི་དོན་དག་མ་སླེབས་ན་འགྲིག་གི་མ་རེད་བ། དེ་ཙམ་དུ་མ་ཟད། ལེགས་སྦྱར་སྐད་ཡིག་དང་ཞེ་དྲག་ཉེ་བོ། ཐ་སྙད་དེ་ཚོ་རྦད་དེ་གཅིག་གི་དོད་ལ་གཅིག་བཞག་ཆོག་ཆོག་རེད་བ། གལ་ཏེ་མེད་པ་ཡིན་ནའི་ལོ་ཙཱ་བ་དེ་རྣམ་དཔྱོད་ཀྱིས་བཟོས་རྗེས་ཏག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 ་བསྒྱུར་ཡས་ཡོད་རེད་ཟེར། དེའི་དགེ་མཚན་ག་རེ་ཡོད་རེད་ཞུས་པ་ཡིན་ན། མ་འོངས་པ་ལ་བོད་ཀྱི་ནང་ལ་ཡོད་པའི་གི་བསྟན་བཅོས་དེ་ལེགས་སྦྱར་ནང་ཕར་བསྒྱུར་བ་ཡིན་ནའི་གཞུང་ངོ་མ་ནང་བཞིན་བཟོ་ཐུབ་ཀྱི་ཡོད་ཟེར་དེ་འདྲ་གསུངས་པ་རེད། ད་རྒྱ་ནག་སྐད་ནང་ལ་བསྒྱུར་བ་དེ་ཚང་མ་ལོ་དོན་སྒྱུར་རྐྱང་རྐྱང་མ་གཏོགས་ཅིག་གི་སྒྲ་གི་ཐོག་ལ་ཞེ་དྲག་རང་སྐད་ཡིག་ཁོ་རང་གི་རང་བཞིན་གྱི་ཆ་ནས་ནན་པོ་ཡོད་ས་མ་རེད་བ། དེ་མེད་པ་སོང་ཙང་ཨ་ནི་དོན་སྒྱུར་བྱས་ན་མ་གཏོགས་ཅིག་ཚུར་བསྒྱུར་བ་ཡིན་ན་སྔ་མོ་ནང་བཞིན་ཆགས་ཡ་དེ་ཁག་པོ་ཞིག་ཆགས་ཀྱི་ཡོད་རེད་ཟེར། བོད་སྐད་ནང་ཡོད་པའི་དཔེ་ཆ་དེ་གི་དེ་ཕར་སམ་སྐྲྀ་ཏ་ནང་ལ་བསྒྱུར་མཁན་ཡག་པོ་བྱུང་པ་ཡིན་ན་སྔ་མོ་ཨ་ནི་བོད་གཞུང་གང་ད་ག་རང་འཇགས། གལ་ཏེ་རང་འཇགས་སླེབས་མ་ཐུབ་ན་ཞེ་དྲག་ཉེ་པོ་དེ་འདྲའི་གི་ཁྱད་ཆོས་ཡོད་གསུང་གི་འདུག་བ། ཨོ་ད་དེ་གཞན་དང་མི་འདྲ་ཅིག་རེད་དེ། དེ་སུས་གསུང་གི་ཡོད་རེད་ལབ་ཡིན་ན་ལོ་ཙཱ་བ་དེ་ཉམས་ཞིབ་བྱེད་པའི་སྐབས་སུ་གསུང་གི་ཡོད་རེད། རྒྱ་ནག་སྐད་ནས་འདི་འདྲ་འདུག་ཟེར་གྱི་གསུང་མཁན་དེ་འདྲ་མཐོང་མྱོང་། ལེགས་སྦྱར་སྐད་གསུང་དུས་ང་ཚོ་མང་པོ་ངོ་ཤེས་ཀྱི་ཡོད། ཨོ་དེ་འདྲ་གསུང་གི་འདུག་ཨ། ཅེས་དོན་དང་མི་འགལ་བ་རེད་ཟེར། ད་གལ་ཆེ་བ་ག་སང་གར་བདེ་བར་གྱིས་ཤིག་ཟེར་སོ། གར་བདེ་བར་གྱིས་ཤིག་ཟེར་ཡིན་དེ་གོ་རྒྱུ་ཡོད་པ་བྲིས་ཟེར་བ། གནས་ཚད་མཐོ་བོ་ཞེ་པོ་ཅིག་ཡིན་བསམ། ཅིག་བསྒྱུར། ཚིག་མཐོ་བོ་བེད་སྤྱོད་བཏང་། རྗེས་མ་ཀློག་པ་ཁོ་སུ་ཅིག་གོ་མི་འདུག་ན། ཕན་ཐོགས་སྐད་མེད་པ་རེད་ཟེར་གྱི་མ་གཏོགས་ཅིག་ང་ཚོ་བོད་བཀའ་འགྱུར་དུ་འདི་འདྲ་མ་རེད་ད། སོ་སོའི་གནས་ཚད་དྭངས་སོང་ན་བཀའ་འགྱུར་ག་འདྲ་ཞིག་ཀློག་པ་ཡིན་ནའི། ཨ་ནི་བོད་སྐད་ཡིག་ཐོག་དཀའ་ངལ་ཁྱོན་ནས་ཡོད་མ་རེད། སྐད་ཡིག་ཐོག་དཀའ་ངལ་ཁྱོན་ནས་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད་ད། ཁ་སང་ངས་ཞུས་ཡིན་པ་ང་ཚོས་ལས་རྒྱ་ཐམ་པ་ཟེར། ནོར་འདུག་ཟེར། གར་བདེ་བར་གྱིས་ཟེར་ན་གོ་བདེ་པོ་བྲིས་ཟེར་བ། ད་ད་རེས་སང་ཉིན་ང་ཚོ་བོད་ཡིག་དང་དབྱིན་ཇི་ནང་ལ་ཨ་ནི་སློབ་སྦྱོང་བྱེད་པའི་སྐབས་སུ། ཨ་ནི་སྐད་ཡིག་གི་རྒན་ལགས་ཁ་ཤས་ཀྱིས་རྟག་པར་གསུང་ཡས་ཀྱི་འདི་ཚང་མ་ལ་བོད་ཡིག་ནང་བྲིས་པའི་སྐབས་སུ་ཏག་ཏག་འགྲིག་བསྡད་ཡོད་རེད། དེ་ནས་ཡང་ཁ་ཤས་ཀྱིས་རྣམ་རྟོག་སྐྱེས་བྱས་དེ་ཡི་གེ་ནང་ཡོད་མ་རེད་མདོག་མདོག་རེད་ཟེར་བྱས་དོན་དག་མེད་པའི་ཨ་ནི་ནོར་འཁྲུལ་མིན་པ་གང་ཞིག་ལ་ནོར་འཁྲུལ་རེད་བསམ་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚང་མ་ལོ། གར་བདེ་བར་གྱིས་ཤིག་ཟེར་དེ་བསམ་བློ་མ་བཏང་བ་རེད། གར་བདེ་བར་གྱིས་ཤིག་ཟེར་དེ་ག་བ་ལ་སྟབས་བདེ་དང་འདི་བྲིས་ཟེར། ཚིག་གསར་བ་ཡིན་ནའི་སྐྱོན་ཡོད་མ་རེད། གོ་མ་བདེ་བ་དེ་ནི་ཕན་ཐོགས་ཡོད་མ་རེད། གར་བདེ་བར་གྱིས་ཤིག་ཟེར། དོན་དང་ཡང་མ་འགལ་བ་གར་བདེ་བར་གྱིས་ཤིག། སྐད་ཡིག་དེ་གོ་བདེ་བ་ཞིག་དགོས་རེད། ཐ་སྙད་དེ་ཡོངས་གྲགས་ཤིག་དགོས་རེད། ཐ་སྙད་ཁྱོན་ནས་མེད་ན་དང་པོ་གསར་བ་སླེབས་ཀྱི་རེད་བ། ཁོ་བྱས་ཡོད་མ་རེད་མ་གཏོགས། དྷརྨ་བསྒྱུར་བ་ལ་རྒྱ་གར་གྱི་སྐད་ཀྱི་གོ་རིམ་ལས་མི་ནོར་བ་བོད་ཀྱི་སྐད་དུ་བསྒྱུར་ན། དོན་དང་ཚིག་ཏུ་འབྲེལ་ཞིང་བདེ་ན་མ་ནོར་བར་གྱུར་ཅིག་ཟེར། ཚུར་དུ་མར་བསྒྱུར་བའི་སྐབས་སུ་ཟེར། ལེགས་སྦྱར་གྱི་ཚིག་གི་གོ་རིམ་དང་། བོད་ཀྱི་ཚིག་གི་གོ་རིམ་གཉིས་མ་འགྱུར་བ་དེ་རང་འཇགས་བཞག་སྟེ་དོན་དག་རང་འཇགས་བྱེད་ཀྱི་འདུག་ན། གོ་རིམ་འགྱུར་དགོས་མ་རེད། ཡིན་གཅིག་མིན་གཅིག་འགྱུར་དགོས་མ་རེད། འདུག་མི་ནོར་བ། མི་ནོར་བ་ཟེར་ན་གང་དེ་འོག་ལ་བཞག་འོག་དེ་གང་ལ་བཞག་ན་ནོར་བ་རེད་བ། མི་ནོར་བ་ཟེར་ན་བང་བསྒྲིགས་བྱས། བོད་ཀྱི་སྐད་དུ་བསྒྱུར་ན་དོན་དང་ཚིག་ཏུ་འབྲེལ་ཞིང་བདེ་ན། བོད་སྐད་ནང་ལ་དཀའ་ངལ་མི་འདུག་ན་ཟེར། རང་འཇགས་བྲིས་ཟེར། རིགས་གཅིག་ལེགས་སྦྱར་གྱི་གོ་རིམ་ནང་བཞིན་བོད་སྐད་ནང་བསྒྱུར་བ་ཡིན་ན་གོ་རྒྱུ་མེད་མཁན་ཆགས་ཀྱི་རེད། དེ་འདྲ་ཡིན་པའི་སྐབས་སུ་ནོར་དགོས་རེད། ནོར་ན་བདེ་ཞིང་གོ་བ་སྐྱེད་པ་ཞིག་ཡོད་ན། ཚིགས་བཅད་ལ་ནི་རྩ་བ་བཞི་པའམ་དྲུག་པའང་རུང་སྟེ། ཚིགས་སུ་བཅད་པ་གཅིག་གི་ནང་ན་གང་བདེ་བར་ནོར་ཞིང་བསྒྱུར་ཅིག། བྱས་ཙང་གོ་རིམ་ཏག་ཏག་བྲིས་པ་ཡིན་ན་སྐད་ཡིག་གཞན་པ་ན་གོ་རྒྱུ་མི་འདུག་ན་ཟེར། གོ་རིམ་དཀྲུག་རེད་ཟེར། ཅིག་ལེགས་སྦྱར་ཞེ་པོ་བཙན་པོ་ཡིན་འདུག་ཏུ་ཕིའི་གོ་རིམ་བྲིས་པ་ཡིན་ན། ཨ་ནི། གང་གི་ནང་ལ་བསྒྱུར་དགོས་འདུག་ནས་འདི་ལ་གོ་རྒྱུ་མེད་པ་ཆགས་ཀྱི་རེད་ཟེར། ལྷག་པར་དུ་ཚིགས་བཅད་སྐབས་ལ་ཟེར། སྙན་ངག་གི་ནང་ལ་ཡིན་ན་ཚིགས་བཅད་རྐང་པ་བཞི་ཟེར་གྱི་རེད། མདོ་གི་ནང་ལ་ཡིན་ན་ཚིགས་བཅད་རྐང་པ་བཞི་པ་ཡོང་གི་རེད། དྲུག་པ་ཡོང་གི་རེད། ལྔ་པ་ཡོང་གི་རེད། སྣ་ཚོགས་ཡོང་གི་རེད། དེ་འདྲའི་སྐབས་སུ་ཟེར། ཨ་ནི་གོ་རིམ་དཀྲུག་ཆོག་གི་རེད་ཟེར། སྐད་ཀྱི་གཤིས་ཀའི་དབང་གིས་སྔོན་ལ་བྲིས་ཏེ་མཇུག་ལ་བྲིས། མཇུག་ལ་བྲིས་པ་དེ་སྔོན་ལ་བྲིས། དཀྱིལ་ལ་བྲིས་པ་དེ་མཐའ་ལ་བྲིས། མཐའ་ལ་བྲིས་པ་དེ་དཀྱིལ་ལ་བྲིས་པ་དེ་ཆོག་གི་རེད། དེ་ཆོག་མཆན་ཆ་ཚང་ཡོད་རེད་ཟེར། གོ་རིམ་འཁྲུག་ཐུབ་ན། འཁྲུག་ཐུབ་བསམ་གྱི་ཡོད་མ་རེད། ལྷག་པར་དུ་ད་རེས་སང་ཉིན་ཨིན་ཇི་ནང་མང་པོ་བསྒྱུར་གྱི་ཡོད་ར། ང་ཚོ་བོད་སྐད་མང་ཆེ་བ་ཅིག་ཕྱག་འཚལ་ལོ་ཟེར་མཁན་དེ་ཚིགས་བཅད་གཅིག་ནང་རྐུབ་སྟེགས་དེ་བྲིས་འདུག་ཨ། ཨིན་ཇི་དེ་ཚོ་མང་ཆེ་ཕྱག་འཚལ་ལོ་ཟེར་གང་དེ་བྲིས་འདུག་ཨ། ཁོ་སྐད་ཀྱི་འགྲོ་སྟངས་ཆ་ནས། དེ་ཚོ་གོ་རིམ་དཀྲུག་ན་སྐྱོན་ཡོད་མ་རེད་ཟེར་བ་རེད། རྐྱང་པ་ལ་ནི་ཟེར། དོན་གང་ཡང་བསྙེགས་པ་ཡན་ཆད་ཀྱི་ཚིག་དང་དོན་གཉིས་ཀ་ལ་གར་བདེ་བར་བསྣོར་ཞིང་བསྒྱུར་ཅིག་ཟེར། ད་ཚིགས་བཅད་མིན་པ་བྱས། ཚིག་གཅིག་རང་གཅིག་ཡིན་ན་ཟེར། ཁོ་གོ་རིམ་སྐད་ཆ་གང་ཡང་མ་ཚིག་རྡོག་རྡོག་རེད་ཟེར་བ། གང་བསྙེགས་པ་ཡན་ཆད་ཀྱི་ཚིག་དང་དོན་གཉིས་ཀ་ལ་གང་བདེ་བར་བསྣོར་ཞིང་གང་བདེ་བར་བསྣོར་ཞིང་བསྒྱུར་ཅིག་ཟེར། ད་ཞེ་དྲག་གོ་ཚོད་མི་འདུག་ད། གང་ལྟར་ཚིག་དང་དོན་མ་ནོར་བ་བྱས་བྱས་ཨ་ནི་ག་བ་ལ་གང་འདྲ་ཞིག་འདུག་ནས་བསམ་བཏང་གི་བཏང་གི་བྱས་སོ། སྐད་ཅིག་ལ་མིང་དུ་མར་འདྲེན་པ་ནི་ཟེར། ལྟག་འོག་དང་བསྟུན་ལ་གར་བསྙེགས་པ་བཞིན་དུ་མིང་ཐོགས་ཤིག་ཟེར། ད་ཚིག་གཅིག་བྱས་ཁོ་ལ་དོན་དག་མང་པོ་ཡོད་ན་ཟེར། སྐད་ཅིག་ལ་མིང་དུ་མར། མར་ས། ཚིག་གཅིག་བྱས་དོན་མང་པོ་ཡོད་ན་ཟེར། དོན་གཅིག་མ་གཏོགས་དོན་གཅིག་དོན་མང་པོ། སྒྲ་གཅིག་དོན་མང་ལ་འཇུག་པ། དེ་འདྲའི་སྐབས་སུ་ཟེར། ལྟག་འོག་དང་བསྟུན་ལ་གར་བསྙེགས་པ་བཞིན་དུ་མིང་ཐོགས་ཤིག་ཟེར། ད་ཚིག་གཅིག་རང་གཅིག་རེད་བ། ཚིག་གཅིག་དོན་དག་ག་རེ་ལབ་པའི་གཅིག་ཁེལ་ཡོད་ན། ཚིག་དེ་དོན་དག་ག་ཚོད་ཡོད་ན་ཚང་མ་འགྲོ་གི་རེད་བ། ཚིག་གྲུབ་གཅིག་ནང་སླེབས་ཡོད་ན། ཁོས་ག་རེ་ཟེར་ན་ཁོས་ལྟག་ལ་ག་རེ་བྲིས་འདུག་འོག་ལ་ག་རེ་བྲིས་འདུག་འདིའི་གོ་རིམ་འདིའི་ནང་ལ་ཚིག་འདི་དོན་དག་མ་གཏོགས་གཅིག་དོན་དག་ཚང་མ་འགྲོ་གི་མ་རེད་ཟེར། ལྟག་འོག་འདི་ཡིན་ཟེར། དཔེར་ན་ཆ་བཞག་ན། ཨ་ནི། ར་ལུག་བསད་པ་འདི་ཡང་ཆོས་རེད་ལབ་ཡིན་ན། ད་ངས་ཆོས་ཟེར་གྱི་ཐ་སྙད་དེ་བེད་སྤྱོད་བཏང་ཚར་བ། ད་ཆོས་ཀྱི་དོན་དག་འདི། ཨ་ནི་ཅིག་ཉོན་མོངས་ཀྱི་གཉེན་པོ་འགྲོ་ཡ་དང་། ཨ་ནི་ཅིག་སྐྱེ་བ་ཕྱི་མ་ལ་ཕན་པ་དང་འདི་ཆོས་དེ་རེད་ལབ་ན་གོ་རྒྱུ་མི་འདུག་ཨ། ར་ལུག་བསད་པ་སོགས་ཆོས་མ་རེད་བ། ད་དེ་ན་ར་ལུག་བསད་པ་དེ་ཆོས་རེད་ལབ་པའི་སྐབས་སུ་ཆོས་འདི་ཤེས་བྱ་ཅིག་རེད་ཟེར་གོ་འགྲོ་གི་འདུག་ཨ། ཕེ་ནོ་མེ་ན་ཟེར། ད་ཕེ་ནོ་མེ་ན་ཟེར་མཁན་འདི་ཨ་ནི་ཆོས་ཟེར་མཁན་དྷརྨ་ཡིན་ཆོག་གི་རེད། དྷརྨ་མིན་པ་ཡིན་སྣ་ཚོགས་ཡོང་གི་རེད་བ། དེར་ཚིག་ཆོས་རེད་དེ་གཅིག་དམ་པའི་ཆོས་ལ་གོ་གི་རེད་བ། དམ་པའི་ལྷ་ཆོས་ལ་གོ་གི་རེད་བ། གཅིག་སྤྱིར་བཏང་ནས་དངོས་པོ་ཐམས་ཅད་ལ་ཆོས་ཟེར་གི་རེད་བ། དེ་ཡིན་པ་སོང་ཙང་ཆོས་ཀྱི་དོན་དག་དེ་ཨ་ནི་དྷརྨ་ལ་གོ་དགོས་ཀྱི་རེད། ཨ་ནི་ད་ལྟ་བྱས་པ་ནང་བཞིན་རེད། དངོས་པོ་ལ་གོ་དགོས་རེད་ལབ་ཡིན་ན་ཨ་ལྟག་འོག་ལ་བལྟ་དགོས་རེད་ཟེར། ཁོ་རང་ཁེར་རྐྱང་མ་ཁེལ་ནས་འདི་རེད་ཞུ་ཐུབ་ཡ་ཡོད་མ་རེད། འོ་དེ་ཟེར་གི་ཟེར། ལྟག་འོག་དང་བསྟུན་ལ་གར་བསྙེགས་པ་བཞིན་མིང་ཐོགས་ཤིག་ག་བ་ལ་ག་རེ་འགྲོ་གི་འདུག་ནས་ཨ་ནི་འདིའི་དོན་དག་དེ་ལེན་དགོས་རེད་ཟེར། ད་འདི་མཚན་གཞི་རེད། མགོ་གཏམ་ལྟ་བུ་ལ་ཟེར། མགོའི་སྒྲ་ལས་ཟེར། མགོ་གཏམ་ལབ་པའི་སྐབས་སུ་ལ་མགོ་ཟེར་གྱི་ལེགས་སྦྱར་གྱི་ཚིག་འདི་ལ་ཟེར། དོན་དག་མི་འདྲ་བ་མང་པོ་ཡོད་རེད་ཟེར། ཁོ་ཚིག་ལས་འཇུག་གི་རེད། ཕྱོགས། ས། འོད། རྡོ་རྗེ། བ་ལང་། མཐོ་རིས། ལ་སོགས་པ་རྣམ་པ་དུ་མར་སྙེག་པ་དང་ཟེར་འགྲོ་གི་རེད་ཟེར། བྱས་ཙང་མགོ་ཟེར་ནས་ཚིག་འདིའི་ནང་ན་དོན་དག་མང་པོ་འགྲོ་གི་འདུག་ཨ་ཟེར། ག་དུས་མཆོག་རེད། ག་དུས་ས་རེད། ག་དུས་རྡོ་རྗེ་རེད། ག་དུས་བ་ལང་རེད་ལབ་ཡིན་ན་ཚིག་གྲུབ་ཀྱི་ནང་ལ་ལྟ་འོག་ལ་ལྟ་བྱས་ང་ཚོ་ཐག་ཆོད་ཀྱི་རེད་མ་གཏོགས་དང་པོ་ནས་ལབ་ཐུབ་ཀྱི་མ་རེད་ཟེར། ད་ཚིག་གཅིག་ལ་དོན་མང་པོ་ཡོད་པ་འདི་སྤྱིར་བཏང་སྐད་ཡིག་ཚང་མའི་ནང་ཡོད་རེད། དམིགས་བསལ་ལེགས་སྦྱར་ནང་ལ་མང་པོ་ཡོད་ས་རེད། སྒྲ་གཅིག་ལ་དོན་མང་པོ་ཡོད་པ་འདི་སྐད་ཡིག་ཚང་མའི་ནང་ཡོད་རེད། དམིགས་བསལ་བོད་སྐད་ནང་དཔེ་མང་པོ་ཡོད་རེད། ཏན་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 སྒྲ་གཅིག་རེད་བ། ད་ལྟ་འདི་ནང་ལ་ཚིག་གཅིག་ལ་དོན་མང་པོ་བྱས་ནས་སྒྲ་གཅིག་ལ་དོན་མ་འདྲ་ཡོད་དེ་སྦས་ལུགས་བསམ་སྟངས་ན་ནང་བོད་སྐད་ནང་སྦས་པོ་ཡོད། ཀོ་ཤི་ཀ་ལྟ་བུ། མགོ་བོ་ཟེར་དེ་དཔེར་བརྗོད་བྱེད་ཀྱི་རེད། ཨེག་ཛམ་པལ་བྱེད་ཀྱི་རེད། མཚན་གཞི་བྱེད་ཀྱི་རེད། ཀོ་ཤི་ཀ་ཟེར་མཁན་དེ་མཚན་གཞི་གཉིས་པ་དེ་རེད། རྩྭ་ཀུ་ཤ་ལ་ཐོགས་པ་དང་། རེད་བ། ཀོ་ཤི་ཀ་ཟེར་ན་རྩྭ་ཀུ་ཤ་ལ་འགྲོ་གི་རེད་ཟེར། མཁས་པ་ལ་གོ་གི་རེད། མེ་ཏོག་པད་མ་ལ་དགའ་བ་ལ་གོ་གི་རེད། འུག་པ་ལ་གོ་གི་རེད། རྫུན་ལྡན་ལ་གོ་གི་རེད། ལྷའི་དབང་པོ་བརྒྱ་བྱིན་ལ་གོ་གི་རེད་ཟེར། སོགས་སྒྲའི་ནང་། སྒྲའི་ལུགས་ལས་གྲངས་ཤིག་བསྒྱུར་ན་སྣ་གྲངས་མང་པོ་བཞིན་དུ་སྙེག་ལ། བྱས་ཙང་། ཀོ་ཤི་ཀ་གི་དོན་དག་ཙམ་བཏང་གི་ཡིན་ན་དོན་དག་མང་པོ་འདུག་བ་ཟེར། འོ་ན་རྒྱུད་ལོ་ཙཱ་ཚོ་ཚང་མ་བྲིས་ན་འགྲིག་གི་མ་རེད་བ། མཁས་པ་ཁྲིད་དགོས་རེད། རྡོ་རྗེ་ཁྲིད་དགོས་རེད། རྫུན་ལྡན་ཁྲིད་དགོས་རེད་ལབ་ཡིན་ན། ལྟ་འོག་ལ་ལྟ་བྱས་གོ་བ་ལེན་དགོས་རེད་གསུངས་རེད། བསྒྱུར་བ་རྣམས་གཅིག་གི་ནང་དུ་ནི་སྣ་གྲངས་དེ་ཀུན་བསྡུ་ནས་མི་བཏུབ་སྟེ། རག་མེད། མགོ་བོ་གཅིག་ཡང་མིན་ན་ཀོ་ཤི་ཀ་ཡོད་པ་ཡིན་ན་འདི་གི་དོན་དག་གོ་བྱས་བྲིས་ན་འགྲིག་གི་མ་རེད་བ། ད་འདི་ནས་དོན་དག་གཅིག་རང་བྱེད་དགོས་རེད། ད་འདི་ང་ཚོས་གདམ་དགོས་རེད་ཟེར། གཅིག་ཏུ་འཆད་པར་བྱར་ཡང་གཏན་ཚིགས་ཆེན་པོ་མེད་པ་རྣམས་ནི་མི་འགྱུར་བར། རྒྱ་གར་སྐད་སོ་ན་ཞོག་ཅིག་ཟེར། ཧ་ཅང་གི་རྒྱུ་མཚན་མེད་ན། ཨ་ནི་བསྒྱུར་བའི་སྐབས་སུ་དཀའ་ངལ་ཡོད་པས་ན་རང་འཇགས་བཞག་ཟེར། དཔེར་ན་ཀོ་ཤི་ཀ་ལྟ་བུ་འདི། ཨ་ནི་བརྒྱ་བྱིན་ལ་བསྒྱུར་བའི་སྐབས་སུ་ལ་རང་འཇགས་བཞག་ཡོད་རེད། བརྒྱད་སྟོང་དུས་སུ་མ་ཀོ་ཤི་ཀ་ཀོ་ཤི་ཀ་མང་པོ་གསུང་གི་རེད། དེ་སངས་རྒྱས་ཀྱིས་མ་འདུག་ཟེར། བརྒྱ་བྱིན་ལ་གསུངས་པའི་སྐབས་སུ་གི་བརྒྱ་བྱིན་ལ་འབོད་པའི་སྐབས་སུ་ཀོ་ཤི་ཀ་གསུང་གི་འདུག་བ། བྱས་ཙང་རིགས་གཅིག་རང་འཇགས་བཞག་ཟེར། སོ་ན་ཞོག་ཅིག་ཟེར་ན་རང་འཇགས་བཞག་ཟེར། གང་ཡང་དྲང་དུ་རུང་བའི་ཚིག་བྱུང་ན་ཕྱོགས་གཅིག་ཏུ་འཆད་པར་མི་འགྱུར་བར་སྤྱིར་སྙེགས་སུ་རུང་བར་གྱིས་ཤིག་ཟེར། ག་བ་ལས་འགྲོ་སྲིད་པ་དེ་འདྲ་ཡིན་ན་ཟེར་ཚིག་གཅིག་མཐའ་གཅིག་ཏུ་འདི་རེད་ཟེར་རྒྱུ་རེད་ཡོད་མ་རེད་ཟེར། ལྟ་གིན་ལྟ་གིན་བསྒྱུར་དགོས་རེད་ཟེར། སོ་སོས་ཐག་བཅད་དགོས་རེད་ཟེར། གཞུང་བསྒྱུར་བའི་སྐབས་སུ། ཡུལ་དང་སེམས་ཅན་དང་མེ་ཏོག་དང་རྩི་ཤིང་ལ་སོགས་པའི་མིང་བསྒྱུར་ན། ཡིད་འགུལ་ཞིང་ཚིག་མི་བདེ་བ་དང་འོལ་ཕྱིར་བསྒྱུར་དུ་རུང་བ་དོན་དེ་ལྟར་ཡིན་ནམ་མ་ཡིན་གཏོལ་མེད་པ་རྣམས་ལ་མགོ་ལ་ཡུལ་གཞིའམ་མེ་ཏོག་ཅེས་པ་ལ་སོགས་པ་གང་ལ་བྱ་བའི་མིང་གཅིག་སླ་ཐབས་སུ་སྣོན་ལ་རྒྱ་གར་སྐད་སོ་ན་ཞོག་ཅིག་ཟེར། ད་ལུང་པའི་མིང་དཔེར་ན་ཝཱ་ར་ཎ་སི་ལྟ་བུ་རེད་བ། སེམས་ཅན་གྱི་མིང་དཔེར་ན་སེང་གེ་ལྟ་བུ། མེ་ཏོག་གི་མིང་པད་མ་ལྟ་བུ། ཨ་ནི་རྩི་ཤིང་གི་མིང་ཀུ་ཤ་ལྟ་བུ། དེ་གི་དེ་བོད་སྐད་ནས་བསྒྱུར་བའི་སྐབས་སུ་ནོར་གི་འདུག་ན་ཟེར། འགུལ་ཞིང་འགུལ་བ་ཟེར་ན་ནོར་བ། བོད་སྐད་ནས་བསྒྱུར་བ་ཡིན་ན། བོད་སྐད་ནང་ལ་སེམས་ཅན་དེ་མེད་པ་ཡིན་ན། མེ་ཏོག་རྩི་ཤིང་དེ་མེད་པ་ཡིན་ན། བསྒྱུར་བ་ཡིན་ན། བསྒྱུར་ཡས་ད་ཡོང་གི་རེད་བ། ཡིན་ནའི་བསྒྱུར་ཚར་བའི་རྗེས་སུ་བོད་པ་ཚོ་གོ་བའི་སྐབས་སུ་ལ་རྣ་བ་ལ་ལས་སླ་པོ་རྒྱག་གི་མི་འདུག་ན་ཟེར། ནོར་སྲིད་པ་རེད། བརྗོད་པ་མི་བདེ་བ་རེད། འགུལ་ཞིང་ཚིག་མི་བདེ་བ་དང་། འོལ་ཕྱིར་བསྒྱུར་དུ་རུང་བ། དེ་ལྟར་ཡིན་ནམ་མ་ཡིན་གཏོལ་མེད་པ་རྣམས་ལ་ཟེར། ཨ་ནི་ཚོད་ཚོད་ཚོད་ཀྱིས་བསྒྱུར་བྱས། དེ་འདྲ་ཡིན་ནམ་མིན་ནམ་བསམ་བྱས་དོགས་པ་ཡོད་པའི་གནས་དེ་ཚོ་ལ་ཟེར། མ་བསྒྱུར། རང་འཇགས་བཞག་ཟེར། རང་འཇགས་བཞག་ན། ལུང་པ་ཡིན་པ་དང་སེམས་ཅན་ཡིན་པ་དང་མེ་ཏོག་ཡིན་པ་ག་འདྲ་ཧ་གོ་གི་རེད་ལབ་ན། དེ་དག་གི་མགོ་ལ་ཟེར། ལུང་པ་ཡིན་ན་ཡུལ་བྲིས། མེ་ཏོག་ཡིན་ན་མེ་ཏོག་བྲིས། ཡུལ་ཝཱ་ར་ཎ་སི། མེ་ཏོག་པད་མ། སེམས་ཅན་སེང་གེ། ཨོ་དེ། མགོ་ལ་ཡུལ་གཞིའམ་མེ་ཏོག་ཅེས་པ་ལ་སོགས་ཏེ་གང་ལ་བྱ་བའི་མིང་གཅིག་སླ་ཐབས་སུ་སྣོན་ལ། སླ་ཐབས་སུ་སྣོན་ཟེར་ན་ད་འདིའི་ནང་ལ་ངས་གོ་བ་བྱས་ན་འཕར་མ་བསྣན་ཟེར། རྒྱ་གར་གྱི་ཝཱ་ར་ཎ་སི་ལབ་ཀྱི་རེད། ང་ཚོས་ཡུལ་ཝཱ་ར་ཎ་སི་ལབ། རྒྱ་གར་གྱི་པད་མ་ལབ་ཀྱི་རེད། ང་ཚོས་མེ་ཏོག་པད་མ་ཞེས་ཟེར། ལོ་མང་པོ་ཕྱིས་སུ་གོམས་འདྲིས་བྱུང་ཚར་བའི་རྗེས་སུ་ཡུལ་མ་བྲིས་ན་འགྲིག་གི་རེད་བ། ཡིན་ནའི་གཞུང་དང་པོ་བསྒྱུར་བའི་སྐབས་སུ་དེ་ཚོ་བྲིས་པ་ཡིན་ན་ཡག་པོ་ཡོད་རེད་གསུང་དགོས། སླ་ཐབས་སུ་སྣོན་ལ། རྒྱ་གར་སྐད་སོ་ན་ཞོག་ཅིག་རང་འཇགས་བཞག་ཟེར། རྒྱ་གར་སྐད་རང་འཇགས་བཞག་ཟེར། གྲངས་ལ་རྒྱ་གར་སྐད་བཞིན་དུ་བསྒྱུར་ན། དགེ་སློང་བརྒྱ་ཕྲག་ཕྱེད་དང་13ཞེས་འབྱུང་བ་ལ་སོགས་པ་ནི། 1250 ཐམ་པར། བོད་ཀྱི་སྐད་བཞིན་བསྒྱུར་ན་དོན་དང་མི་འགལ་བ་བོད་ཀྱི་སྐད་ལ་ཡང་དེ་བས་གྲངས་སྡོམ་དུ་རུང་བ་རྣམས་བོད་ཀྱི་ལུགས་བཞིན་ཐོགས་ཤིག་ཟེར། ད་འདི་ག་རེ་ཟེར་དགོས་རེད་ལབ་ཡིན་ན། རྒྱ་གར་ཁོ་རང་ཚོས་ཀྱི་གྲངས་ཀ་བརྒྱབ་པའི་སྐབས་སུ། ཨ་ནི་གྲངས་ཀ་བརྒྱབ་སྟངས་བྱུང་དགོས་རེད་བ། ད་འདི་གཉིས་ཀ་ལ་བོད་ཡིག་ནང་བྲིས་ཡིན་དུས་ཙམ་ཁག་པོ་འདུག་ཨ་ནི་རྒྱ་གར་ཁོ་རང་ཚོའི་གྲངས་ཀ་རྒྱབ་སྟངས་ནང་བཞིན་བྱས་པ་ཡིན་ན་ཁོ་རང་གི་རྒྱབ་སྟངས་ཤིག་ཡོད་རེད། འདི་གྲངས་ཀ་འདི་བོད་སྐད་ནང་ལབ་དགོས་དུས་ཙམ་ན་བོད་པ་ནང་བཞིན་ལབ་དགོས་རེད་ཟེར། དཔེར་ན་ད་རེས་སང་ཉིན་ཡིན་ན་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་འདི་བོད་སྐད་འགྲོ་སྟངས་རེད་བ། ད་དབྱིན་ཇི་ནང་ལ་དེ་འདྲ་ལབ་ཀྱི་མི་འདུག་དཔེར་ན་བོད་པ་རེ་བྱས་ན་10235000་ལབ་ཀྱི་འདུག་དབྱིན་ཇི་ཡིན་ན་ཨ་ནི། 100 million, 100,000 སྐད་ཆ་དང་མི་འདྲ་གཉིས་འདུག་འོ་དེ་རྒྱ་གར་ནང་ག་འདྲས་ལབ་ཀྱི་ཡོད་ནའི་དེའི་གི་འགྲོས་ནང་བཞིན་བོད་སྐད་ནང་བསྒྱུར་དགོས་མ་རེད་ཟེར། དོན་གྲངས་ཀ་དེ་སླེབས་པ་བྱེད་དགོས་རེད་མ་གཏོགས་འགྲོས་དེ་བོད་པའི་སྐད་ཀྱི་འགྲོས་ནང་ག་འདྲས་སླེབས་དགོས་ཀྱི་ཡོད་ན་དེ་སླེབས་དགོས་བྱེད་དགོས་རེད་ཟེར། ད་ཡིན་ནའི་ད་རེས་སང་ཉིན་གོམས་འདྲིས་ཀྱི་དབང་གིས་24000་ཚང་མས་ཀྱི་ལབ་ཀྱི་འདུག་དངོས་གནས་བྱས་ན་24000་ཟེར་མཁན་འདི་བོད་སྐད་ཀྱི་འགྲོ་སྟངས་མ་རེད། བོད་ནང་ག་རེ་གསུང་དགོས་རེད་ལབ་ཡིན་ན་24000་ལབ་ཡིན་ན་24000་ལབ་དགོས་རེད་བ། 24000། འོ་འདུག་འོ་འདི་ནང་བཞིན་གསུང་དགོས་རེད། དགེ་སློང་བརྒྱ་ཕྲག་ཕྱེད་དང་13་ཞེས་འབྱུང་བ་ལ་ཟེར། རྒྱ་གར་དུ་ཁོ་རང་ཚོ་བྲིས་པའི་སྐབས་སུ་ཟེར། དགེ་སློང་བརྒྱ་ཕྲག་ཕྱེད་གསུམ་13། ཨ་ནི་འདི་2250་ཐམ་པར་བོད་སྐད་བཞིན། ད་བོད་སྐད་ལབ་པའི་སྐབས་སུ་ད་ད་ལྟ་གཉིས་ཀ་བོད་ཡིག་ནང་བྲིས་ཁག་པོ་དང་ངོ་འཕྲོད་ངོ་མ་འཕྲོད་སོང་ཞིག་རེད་པ། ཡིན་ནའི་ད་སྔ་མོ་རྒྱ་གར་གྱི་ལབ་སྟངས་ཡིན་ན་དགེ་སློང་བརྒྱ་ཕྲག་ཕྱེད་13་ཟེར། བརྒྱ་ཕྲག་ཕྱེད་13་ཟེར་ན། ཕྱེད་13་དང་ནི་12་དང་ཕྱེད་ཀ་ལབ་ཀྱི་ཡོད་རེད། 12་དང་ཕྱེད་ཀ་100་ལབ་ཡིན་ན་ག་ཚོད་ཆགས་འདུག་རྩིས་རྒྱབ་དང་། འོ་དེ། ཨ་ནི་2250་ཐམ་པ་ཏག་ཏག་ཆགས་ཀྱི་རེད་ཟེར། ད་དེ་སྔ་མོ་གྲངས་ཀ་རྒྱབ་སྟངས་དེ་རེད་འདུག་དགེ་སློང་ཕྱེད་གཉིས་དང་། ད་ཡིན་ན་ང་ཚོ་དངོས་གནས་ད་ལྟ་ག་ལ་ས་འདི་གོང་དུ་ཞུས་པ་ནང་བཞིན་24000་དང་25000་ཚབ་ལ་25000་དང་24000། འོ་ད་གང་ལྟར་སྐད་ཡིག་སྐད་ཞིག་དེ་ལབ་པ་ཡིན་ན་བོད་སྐད་གཏོང་སྟངས་རེད་ཟེར། ད་ཡིན་ནའི་ད་རེས་སང་ཉིན་24000་དེ་ཞེ་དྲག་གི་གོ་བདེ་པོ་ཆགས་ཡིན་པ་སོང་ཙང་20000་ལབ་པ་ཡིན་ན། འཐོམ་སྲིད་པ་རེད་བ། ད་ལྟ་གི་ཚིག་ཅིག་2250་ཐམ་པ་བོད་ཀྱི་སྐད་དུ་བསྒྱུར་ན་དོན་དང་མི་འགལ་བ། བོད་ཀྱི་སྐད་ལ་ཡང་དེ་བས་གྲངས་སྡོམ་དུ་རུང་བ་ན་བོད་སྐད་ཀྱི་ལུགས་བཞིན་ཐོགས་ཤིག་ཟེར། ཨང་རྩིས་སློབ་དུས་ཚོ་ན་ཡོད་རེད། ཨ་ནི། དབྱིན་ཇི་དུ་འདི་འདྲ་ལབ་ཀྱི་རེད། རྒྱ་གར་དུ་འདི་འདྲ་ལབ་ཀྱི་རེད། རྒྱ་གར་ལུགས་ལབ་པའི་སྐབས་སུ་ལ་ནི་ལེག་ཟེར་ཡོང་གི་ཡོད་པ། དབྱིན་ཇི་ནང་ལབ་པའི་སྐབས་སུ་ལེག་དེ་ནི་མེད་པ། 100,000་ནི་མི་ལི་ཡོན་དེ་འདྲ་རེད་ཟེར་བ། འོ་དེ་གྲངས་ཀ་རྒྱབ་སྟངས་གཉིས་འདི་གཅིག་པ་མ་རེད་པ། འོ་ད་དེ་སྔོན་མ་ལོ་རྒྱུས་ཙམ་རེད། ད་རེས་གང་བདེ་བ་ཡིན་ན་འགྲིག་གི་རེད། ད་དམིགས་བསལ་གྱི་བོད་ཀྱི་སྐད་ནང་ལ་ལེགས་སྦྱར་ནས་བསྒྱུར་བའི་སྐབས་སུ་ཁྱད་ཆོས་དེ་ག་རེ་རེད་ཟེར་ན་ཉེ་འགྱུར་ཟེར་ཞིང་། ཉེ་འགྱུར་ཟེར་མཁན་འདི་དབྱིན་ཇི་ནང་ལ་ཏག་ཏག་ཅིག་ཡོད་མ་རེད། ཡིན་ནའི་རོབ་ཙམ་བསྒྱུར་བ་ཡིན་ན་པི་རི་ཕིག་སི་དེ་འདྲ་རེད། ཚིག་གང་ལ་ག་རེ་ཡོད། འོ་ད་འདི་ག་འདི་སྐད་ཡིག་གཞན་པ་ནང་ལ་གཏན་འབེབས་ཡོད་ས་མ་རེད། བོད་སྐད་ནང་ལ་ལོ་ཙཱ་བ་ཚོས་རྐང་བཙུགས་ནས་རྒྱ་གར་གྱི་སྐད་མཐུན་ཡས་དེ་འདྲ་བཟོས་བཞག་ཡོད་རེད། པ་རི་དང་སམ། ཨུབ་ལ་སོགས་པ་ཉེ་འགྱུར་ཉི་ཤུ་རྩ་གྲངས་ཡོད་ས་ཡོད། འོ་དེ་ཚོ་བྱས་རེད། འདི་ཚང་མ་ལོ་ཚིག་གི་གང་ཁྱད་ཆོས་རེད་བྱས་རེད། དཔེར་ན་ང་བསམ་བཏང་མཁན་ཡིན་ན། ལེགས་བཤད་ཟེར་དེ་རེད། ལེགས་བཤད་ཟེར་དེ་དོན་དག་རེད་པ། དེ་བཤད་དེ་གི་ཞིག་ལེགས་ཟེར་དེ། ཨ་ནི་ཉེ་འགྱུར་རེད་དེ། རྣམ་བཤད་སུ། བཤད་དེ་ད་ཚིག་ངོ་མ་དེར་བཤད་དེ་རེད། ཁོ་ལ་རྣམ་རྒྱབ་པའི་སྐབས་སུ་ལ་ཁོ་གོ་བ་ཏོག་ཙམ་མི་འདྲ་ཞིག་སྟོན་དགོས་རེད། ནུས་པ་བཤད་དང་རྣམ་བཤད། ལེགས་བཤད་རྣམ་བཤད། འདྲེན་ལབ་པ་ཡར་འཐེན་པ་རེད། ཡིན་ནའི་བསྒྱུར་ན་རྣམ་འདྲེན་ཟེར་དུས་རྣམ་པར་འདྲེན་པ་ལབ་པའི་སྐབས་སུ་ལ་ཚིག་འདི་ཏོག་ཙམ་ནུས་པ་ཆེ་རུ་བཏང་གི་འདུག་ཨ། འདྲེན་ལབ་ན་ཡར་འཐེན་པ་རེད། ལོག་འདྲེན་ལབ་པ་འདི་ལྡོག་ཕྱོགས་ཆགས་ཀྱི་འདུག་ཨ། འོ་གང་ལྟར་བྱས་ཙང་རྣམ་དང་འདྲེན་དང་ཨ་ནི། ལེགས་དང་། ཡོངས་དང་། རྫོགས་ལབ་པ་ཚང་མ་ལ་གོ་ར། ཡོངས་རྫོགས་ལབ་པའི་སྐབས་སུ་ཡོངས་དེ་སྣོན་པ་བརྒྱབ་སོང་། བྱས་ཙང་ཡོངས་དང་། ཨ་ནི། ལེགས་དང་། རྣམ་དང་། ལོག་དང་། དེ་ཚོར་ཉེ་འགྱུར་གྱི་ཚིག་ཟེར་གྱི་རེད། དེ་འདྲ་20་རྩ་གྲངས་ཤིག་ཡོད་རེད། ལེགས་སྦྱར་ཁོ་ན་བསྒྱུར་བ་ཡིན་ན་པ་རི་ཟེར་གྱི་ཞིག་པ་རི་སམ་ཝཱད། སམ་ཝཱད་ཟེར་ན། བགྲོ་གླེང་འདྲ་པོ་ཟེར་གྱི་ཡོད་ས་ར། པ་རི་སམ་ཝཱད་ཟེར་ན། ཏག་ཏག་ཧ་གོ་མ་སོང་། གང་ལྟར་བགྲོ་གླེང་ལ་ཁྱད་ཆོས་སྦྱར་བྱས་རེད། སམ་ཟེར། ར་སམ། སམ་བུདྡྷ། སངས་རྒྱས། ཡང་དག་པའི་སངས་རྒྱས་གསུངས་སོ། ཨུབ། ཉེ་བ། འོ་དེའི་རིགས་འདིའི་ཕྱིར། ལེགས་སྦྱར་ནང་ལ་བོད་སྐད་ནང་ཁ་ཐུག་བསྒྱུར་བའི་སྐབས་ཏག་ཏག་ལ་བསྒྱུར་ཡས་ལོ་ཙཱ་བ་ཚོས་ཆེད་དུ་མངགས་ནས་བཟོས་བཞག་རེད་ཟེར། དེ་འདྲ་ཡིན་པ་སོང་ཙང་། ལེགས་སྦྱར་སྐད་བོད་སྐད་བསྒྱུར་བའི་སྐབས་སུ་ལས་སླ་པོ་ཡོད་པ་ཅིག་མཐུན་རྐྱེན་མང་པོ་ཞེ་པོ་ཅིག་སྔ་མོ་ནས་ཡོད་པ་རེད། ཕི་ཅར་སི་མང་པོ་ཞེ་པོ་ཅིག་ཨིན་ཇི་སྐད་འདི་ག་དེ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ལེགས་བཤད་ལབ་པའི་སྐབས་སུ་ཁོང་ཚོ་དཔེ་དཀའ་ལས་ཡོད་རེད། བཤད་དེ་བསྒྱུར་ཡས་ཡོད་རེད། ལེགས་དེ་ཁག་པོ་ཞེ་པོ་ཅིག་རྣམ་བཤད་ལབ་པའི་སྐབས་སུ་བཤད་དེ་བསྒྱུར་ཡས་ཡོད་རེད། རྣམ་དེ་ཁག་པོ་ཞེ་པོ་ཆགས་ཏེ། ཡོངས་རྫོགས་ལ་ཁོ་ཚོ་རྫོགས་དེ་བསྒྱུར་རེ་རེ་ཡོངས་དེ་ཏག་ཏག་ཡོད་མ་རེད། ད་ཡིན་ནའི་དོན་དག་སླེབས་ཡས་ཆ་ནས་བསྒྱུར་ཆོག་གི་རེད་བ། བྱས་ཙང་བོད་སྐད་དང་སཾསྐྲྀཏ་གཉིས་སྐད་ཀྱི་གཤིས་ཀ་གི་ཐོག་ནས་ཉེ་པོ་དེ་འདྲ་ཡོད་མ་རེད། ཡིན་ནའི་ཚིག་ཚུགས་ལུགས་ཀྱི་སྒོ་ནས་གཅིག་ལ་གཅིག་གོ་བརྡ་བརྗེ་རེས་དེ་ཞེ་པོ་ཅིག་གོམས་འདྲིས་ཀྱི་དབང་གིས་དངོས་གནས་དྲང་གནས་ཤེས་མཁན་ཞིག་ན་ལས་སླ་པོ་ཡོད་རེད་གསུང་གི་འདུག་བ། མ་གཏོགས་ཚིག་གི་གཤིས་ཀ་སྐད་ཀྱི་འགྲོས་གཅིག་པ་རེད་པས་ཟེར་ན་འདི་ཚོ་རྩ་བ་ཉིད་ནས་གཅིག་པ་རེད་ཡོད་མ་རེད། ད་དུང་ཁ་ཤས་དབྱིན་ཇི་དང་བོད་སྐད་ཉེ་བ་འདུག་གསུང་གི་འདུག་བ་བསྒྱུར་དུས། ད་ཚིག་གི་ཕྲད་དང་རྒྱན་ལྟ་བུར་བྱུང་བ་རྣམས་བསྒྱུར་ན་དོན་དང་མཐུན་ཞིང་སྦྱོར་བའི་ཐབས་ནི་ཡོངས་སུ་ཞེའམ་ཡང་དག་པ་ཞེའམ་ཉེ་བ་ཞེས་སྒྲ་བཞིན་དུ་གྱུར་ཅིག་དོན་ལྷག་པར་སྙེག་པ་མེད་པ་ན་ནི་ཚིག་གི་ལྷད་ཀྱིས་བསྟན་མི་དགོས་ཀྱི་དོན་བཞིན་དུ་ཐོགས་ཤིག་ཟེར། ད་ཚིག་ཕྲད་ཡོད་རེད་བ། ཀྱི་ཀྱི་ཀྱི་ངི་ཀྱང་ཡང་གསུམ་ཏེ་ཏེ་ཏེ་གསུམ་དེ་གི་དེ་ཡིན་ཟེར། དེ་དོན་དེ་གསལ་བར་བྱེད་པ་ལ་གོ་གི་ཡོད་རེད་མ་གཏོགས་ཅིག་ཕ་རོལ་པོའི་འགྱུར་གྱི་ནང་ལ་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་མ་རེད་ཟེར། དེ་འདྲའི་གི་ལམ་སྟོན་མེད་ན་ཕ་གིའི་ནང་ལ་ཨ་ནི་ཀྱང་འདུག་དེར་ཀྱང་ག་བ། ཕ་གིའི་ནང་ལ་འབྲེལ་སྒྲ་འདུག་དེར་འབྲེལ་སྒྲ་ག་བ། ཕ་གིའི་ནང་བྱེད་སྒྲ་འདུག་ང་ཚོ་འགྱུར་ནང་བྱེད་སྒྲ་ག་བ། དེ་རྣམ་རྟོག་ཤར་ཆོག་གི་རེད་བ། དེ་རྣམ་རྟོག་སྐྱེ་དགོས་མ་རེད་ཟེར། སྐད་ཡིག་དེ་གོ་རྒྱུ་དེ་ཡོད་དོན་དག་ལ་ཕྲད་དང་རྣམ་དབྱེ་སྦྱར་བཞག་པ་རེད། སྐད་ཡིག་གཞན་པ་ལ་བསྒྱུར་བའི་སྐབས་སུ་ཁོ་རང་གི་ཕྲད་དང་རྣམ་དབྱེ་དེ་གི་དེ་བེད་སྤྱོད་བཏང་བ་མ་གཏོགས་ཕ་གི་ལ་ཡོད་མེད་དེ་ཇུས་གཏོགས་ཡོད་མ་རེད་ཟེར། འོ་དེ་གསུང་གི་རེད། ཕྲད་དང་རྒྱན་ལྟ་བུ་བྱུང་བ་རྣམས་བསྒྱུར་ན་དོན་དང་མཐུན་ཞིང་སྦྱོར་བའི་ཐབས་ནི་ཟེར། གལ་སྲིད་ཨ་ནི་བསྒྱུར་བ་ཡིན་ནའི་དོན་དག་རང་འཇགས་དེ་གི་འདུག་ན་ཡང་འགྲིག་བསྡད་རེད་ཟེར། ཡིན་གཅིག་མིན་གཅིག་གོ་ཡ་དེ་ནི་མ་རེད་ཟེར། ཡོངས་སུ་ཞེའམ། ཡང་དག་པ་ཞེའམ། ཉེ་བ་ཞེས་སྒྲ་བཞིན་དུ་གྱུར་ཅིག་ཟེར། ད་དེ། ད་ལྟ་ཡོངས་སུ་ཟེར་དེ་ཕལ་ཆེར་པ་རི་ཟེར་དེ་རེད། ཡང་དག་པ་ཟེར་དེ་སམ་ཟེར་དེ་རེད། ཉེ་བ་ཟེར་དེ་ཨུབ་ཟེར་དེ་རེད། ལེགས་སྦྱར་གྱི་པ་རི་སམ་ཨུབ་པ་ལ། ཨ་ནི་བོད་སྐད་ནང་ལ་ལོ་ཙཱ་བ་ཚོས་བསྒྱུར་རྗེས་ཡོངས་སུ་དང་ཡང་དག་པ་དང་ཉེ་བ་བསྒྱུར་ཡོད། དེ་ནི་ཁ་ཐུག་ཁ་ཐུག་བསྒྱུར་ཡས་རེད་ཟེར། ག་བ་ལ་ཨ་ནི་པ་རི་ཅུ་ཅི་མ་མ་བསྒྱུར་བ་ཡིན་ན་ཡོངས་སུ་ཅུ་ཅི་མ་མ་བསྒྱུར་དགོས་རེད་ཟེར། ག་བ་ལ་སམ་ག་བ་ཡིན་ན་དེ་ཡང་དག་པ་བསྒྱུར་དགོས་རེད། ག་བ་ལ་ཨུབ་ཡོད་ན་ཉེ་བ་བསྒྱུར་དགོས་རེད་ཟེར། ཚིག་གི་ནུས་པ་སྤྲད་ཡས་ཅིག་རེད་དེ་རེད་བ། དོན་ལྷག་པར་སྙེག་པ་མེད་པ་རྣམས་ནི་ཚིག་གི་ལྷད་ཀྱིས་བསྟན་མི་དགོས་ཀྱི་ཟེར། དེ་ཚིག་ཕྲད་དེ་གི་དེ་ཟེར། ཨ་ནི་དམིགས་བསལ་གྱི་གོ་རྒྱུ་མི་འདུག་ན་ཟེར། སྐད་ཡིག་གཅིག་གི་ནང་ལ་ཁོ་རང་ཚིག་སྦྱོར་སྙིང་རྗེ་བོ་ཡོད་དོན་དག་གོ་གི་ཡོད་རེད། སྐད་ཡིག་གཞན་པ་ནང་ལ་དེ་ཚིག་ལྷད་རེ་བ་ཆགས་ཀྱི་འདུག་ན་གཡུག་ཞོག་ཟེར། ཡིན་གཅིག་མིན་གཅིག་ཕ་གི་ཆ་ཚང་དགོས་མ་རེད་ཟེར། ཟེར་རོགས་ནང་བཞིན་དགོས་མ་རེད་ཟེར། ཟེར་བ། བསྟན་མི་དགོས་ཀྱི་དོན་བཞིན་དུ་ཐོགས་པ་གྱིས་ཤིག་ཟེར། ད་དེ་ནས་ག་རེ་གསུང་དགོས་ལབ་ཡིན་ན། རྣམ་གྲངས་སུ་གཏོགས་པའི་ཚིག་རྣམས་ནི། མ་འདོམས་ན་མིང་གང་བོད་སྐད་དུ་ཅིར་གྲགས་ཤིང་ཚིག་ཏུ་དགར་བདེ་བར་གདགས་སོ་ཟེར། འདོམས་ན་སོ་སོར་བཏགས་པ་བཞིན་དུ་ཐོགས་ཤིང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་ལ་སོགས་པ་ཞེས་དང་། ཀོ་ལོང་གི་ཚིག་གི་རིམ་པ་ནི་སངས་རྒྱས་ལ་ཞེ་སའི་ཚིག་ཏུ་གྱུར། གཞན་ལ་ཚིག་འབྲིང་བ་མན་ཆད་ཙམ་དུ་བྱས་ཏེ་སྔོན་ལྷ་སྲས་ཡབ་ཀྱི་སྤྱན་སྔར་མཁན་པོ་དང་ལོ་ཙཱ་བ་མཁས་པ་ཚོགས་ནས་དྷརྨ་དཀོན་མཆོག་སྤྲིན་དང་ལང་ཀར་གཤེགས་པའི་མདོ་དང་གཏན་ལ་དབབ་པའི་ལུགས་བཞིན་དུ་གྱུར་ཅིག་ཟེར། ད་དེ་ག་རེ་ཟེར་གྱི་འགྲོ། རྣམ་གྲངས་སུ་གཏོགས་པའི་ཚིག་རྣམས་ནི་ཟེར། མ་འདོམས་ན་མིང་གང་བོད་སྐད་དུ་ཅིར་གྲགས་ཤིང་ཚིག་ཏུ་དགར་བདེ་བར་གྱིས་ཤིག་ཟེར། ད་རྣམ་གྲངས་སུ་གཏོགས་པ་ཟེར་ནི་ངས་ཡག་པོ་ཞིག་གོ་མ་སོང་། གཅིག་བྱས་ན་དེ་འདྲ་ཡིན་ས་རེད། དོན་གཅིག་མིང་གི་རྣམ་གྲངས། འདི་སྔོན་ལ་ཚིག་གཅིག་དོན་མང་པོ་ལ་འཇུག་པ་ཆགས་སོང་། ད་ལྟ་དོན་གཅིག་ཨ་ནི་མིང་གི་རྣམ་གྲངས་འདི་འདྲ་ཡིན་ས་རེད། དེ་ཚོ་བྱས་ཏེ་རྣམ་གྲངས་སུ་གཏོགས་པ་རྣམས་པའི་ཚིག་རྣམས་ཟེར། མ་འདོམས་ན་མིང་གང་བོད་སྐད་དུ་ཅིར་གྲགས་ཤིང་ཨ་ནི་ཚིག་ཏུ་དགར་བདེ་བར་གྱིས་ཤིག་ཟེར། མ་འདོམས་ན་ཟེར་ན་ག་རེ་ཟེར་ན་ཧ་གོ་མ་སོང་། བོད་སྐད་དུ་ཅིར་གྲགས་ཤིང་ཚིག་དེ་ཡིན་ཟེར། ད་གང་ལྟར་དོན་གཅིག་མིང་གི་རྣམ་གྲངས་མང་པོ་ཡོད་པ་ཡིན་ན། ཨ་ནི་གང་ཡོངས་གྲགས་ཡིན་པ་དེ་བསྒྱུར་གསུང་གི་ཟེར། གང་སྟབས་བདེ་བ་ཡོད་པ་དང་གང་ཡོངས་གྲགས་ཡིན་པ་དེ་བསྒྱུར་དགོས་རེད་མ་གཏོགས། ཨ་ནི་རྦད་དེ་ཚིག་མཛོད་ནང་བཙལ་ཏེ་སུ་ཅིག་གོ་རྒྱུ་མེད་མཁན་དེ་འདྲ་བྱས་ན་ཡག་པོ་ཡོང་མ་རེད་ཟེར། མ་འདོམས་ན་མིང་གང་བོད་སྐད་དུ་ཅིར་གྲགས་ཤིང་ཚིག་ཏུ་དགར་བདེ་བར་གྱིས་ཤིག་འདོམས་ན་སོ་སོར་བཏགས་པ་བཞིན་ཐོགས་ཤིང་ཟེར། ད་ཚིག་གཉིས་གསུམ་མཉམ་དུ་འདྲེས་མ་འདྲེས་ཀྱི་སྐད་ཆ་ཞིག་མེད་འགྲོ། ངས་གོ་མ་སོང་ར། འདོམས་ན་མ་འདོམས་ན་ཟེར། གཅིག་འདི་རེད། ད་དེ་ནས་སངས་རྒྱས་ཀྱི་མཚན་ཡོང་གི་རེད། བྱང་ཆུབ་སེམས་དཔའ་མཚན་ཡོང་གི་རེད། ཉན་ཐོས་འདི་ཚང་མ་གོ་རིམ་ཡོད་རེད་བ། སངས་རྒྱས་འདི་རྟོགས་པ་མཐོ་ཤོས་རེད། བྱང་ཆུབ་སེམས་དཔའ་ལབ་ཡིན་ན་སངས་རྒྱས་མིན་པ་སོང་ཙང་ཅུང་ཟད་དམའ་བ་རེད། ཉན་ཐོས་ལབ་པ་ཟེར་ན་ཨ་ནི་བྱང་ཆུབ་སེམས་དཔའ་མིན་པ་སོང་འདི་ལས་དམའ། དེ་གི་དེ་ཡིན་ཟེར། ཨ་ནི་ཡང་ཞེ་ས་གཅིག་ཏུ་བསྡམས་པའི་ཁྱད་པར་ཡོད་རེད་ཟེར་གི་ཟེར། ཀོ་ལོང་གི་ཚིག་གི་རིམ་པ་བཞིན་ད། ཨ་ནི་འགྲེལ་བ་བྱེད་པའི་སྐབས་སུ། ཚིག་བེད་སྤྱོད་བཏང་བའི་སྐབས་སུ་ཟེར། ཨ་ནི་སངས་རྒྱས་ལ་ཞེ་ས་ཞེས་ཡོད་ན་ཞེ་ས་མཐོ་ཤོས་དེ་ཞེས་ཟེར། ཞེ་སའི་ཚིག་ཏུ་འགྱུར་ཟེར། དཔེར་ན་དེ་བཞིན་གཤེགས་པས་བཀའ་སྩལ་ཏོ་ཟེར་ན་འདྲ། ཞེ་སའི་ཚིག་ཏུ་འགྱུར་ཟེར། གཞན་ལ་ཟེར། སངས་རྒྱས་ལ་ཚིག་འབྲིང་པོའམ་མན་ཆད་ཙམ་དུ་འགྱུར་ཟེར། ཨ་ནི་བྱང་ཆུབ་སེམས་དཔའ་ཡིན་ན་ཨ་ནི་གལ་སྲིད་སྐད་ཡིག་འདི་ནང་ལ་ཨ་ནི་ཞེ་སའི་གོ་རིམ་མང་པོ་ཡོད་ན་རེད་ད། མེད་ན་གལ་ཡོད་མ་རེད། དེ་ནས་ཨིན་ཇི་ནང་ལ་ཨ་ནི། Buddha ཨ་ནི་teaches Four Noble Truths, his disciples ད་ཁོ་འགྲིག་ཡོད་ར། his ལབ་ཡོད་ན་སྐྱོན་གང་ཡོད་མ་ར། ཨིན་ཇི་ཁོ་རའི་ནང་ལ་his དེ་ཞེ་ས་མ་ཡིན་པ་དེ་འདྲ་གང་མ་ར། ཞེ་ས་རེད་ཟེར་གང་མ་ར། མི་དཀྱུས་མ་ལ་his ལབ་ཡོད་ར། དེ་ནི་ཚུལ་ལོག་ག་དེ་ནི་སྐད་ཡིག་གཅིག་ནང་ལ་དེ་ནི་རྒྱ་གར་སྐད་ཡིག་འདྲ་བོ། བོད་སྐད་ཡིག་འདྲ་བོ། ཡང་ལུང་པ་གཞན་པ་སྐད་ཡིག་འདྲ་བོ། ཆོས་དར་སའི་ལུང་པ་དེ་ཚོ་ནང་ལ་ཞེ་སའི་རིམ་པ་མང་པོ་ཡོད་ན། སོ་ད་མེད་ན་ནི་ལོག་པ་དེ་ནི་གོང་དུ་ཞུས་པ་ནང་བཞིན་ཨིན་ཇི་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་He is coming tomorrow གསུང་གི་འདུག་དེ་མ་གུས་པ་དེ་འདྲ་གང་མ་རེད། ཡིན་ནའི་སྐད་ཡིག་ནང་ཞེ་ས་མང་པོ་ཡོད་ན་ཟེར་བ་ད། འོ་འདུག་ཨ་ནི་ཞེ་ས་མཐོ་ཤོས་དེ་སངས་རྒྱས་ལ་གྱུར། གཞན་ལ་ཚིག་འབྲིང་པོའམ་མན་ཆད་ཟེར། དཔེར་ན་གཅིག་བསམ་བཏང་མཁན་ཡིན་ན་སྐྱབས་མགོན་རིན་པོ་ཆེ་ལྗགས་སྨིན་གྲུབ་སོང་ལབ་པ། ཞལ་ལག་གྲུབ་སོང་ཟེར། ལྗགས་སྨིན་ཟེར་མཁན་དེ་ཞེ་ས་མཐོ་ཤོས་རེད་དོ། ཨ་ནི་སྤྱིར་བཏང་བཤད་པ་ཡིན་ན་གསོལ་ཚིགས་གྲུབ་སོང་ཟེར། ཨ་ནི་མི་དཀྱུས་མ་དཀྱུས་མ་ཡིན་ན་ཁ་ལག་ཟས་པས་ཟེར། ད་ལྗགས་སྨིན། གསོལ་ཚིགས། ཞལ་ལག་ཁ་ལག་གསོལ་ཚིགས་དང་ཞལ་ལག་དང་འདྲ་པོ་འདྲ་པོ་ཡིན་གྱི་རེད། ཡིན་ནའི་ལྗགས་སྨིན་ཟེར་མཁན་དེ་སྤྱིར་བཏང་ང་ཚོ་གྲོགས་པོ་ཕན་ཚུན་ལྗགས་སྨིན་གྲུབ་པས་ལབ་ཀྱི་མ་རེད། ཁོ་ཞེ་ས་མཐོ་ཤོས་དེ་རེད་དེ་ར། ཁ་ལག་བསམ་བཏང་མཁན་ཡིན་ན་ད་འདི་ནང་བཞིན་ཡོངས་གྲགས་ཡིན་ནའི་རིམ་པ་འདུག་སེ་བྲིས་དགོས་རེད་གསུང་དགོས་རེད། མདོ་གི་ནང་འདི་འདྲ་ཡོད་གསུངས་ད། ཡ། སངས་རྒྱས་ལ་ཞུས་པའི་སྐབས་སུ་ལ་གསོལ་བ་བཏབ་པ། ཡར་ལ་བཀའ་སྩལ་པ་ཟེར་གྱི་མ་རེད། གསོལ་བ་བཏབ་པ་ཟེར། མར་བཀའ་སྩལ་པ་ཟེར་གྱི་འདུག་ཞེ་ས་ཞིག་དགོས་ར། སངས་རྒྱས་ཀྱིས་བཀའ་སྩལ་སོང་། ཉན་ཐོས་ཆེན་པོ་ཀུན་དགའ་བོས་ཡར་གསོལ་བ་བཏབ་སོང་། འོ་ད་འདི་གསུང་དགོས་རེད། གཞན་ལ་འབྲིང་པོ་དང་མན་ཆད་ཙམ་དུ་བྱེད་དེ་ཟེར། ད་འབྲིང་པོ་དང་མན་ཆད་དང་ཞེ་ས་མཐོ་ཤོས་མེད་ན་ནི་མེད་དུས་ལོགས་ཀ་རེད་ཟེར། ཡང་ཤོད་སྟངས་ཀྱི་ཐོག་ནས་ཡོང་དགོས་རེད་བ། ཞེ་ས་ཟེར་མཁན་དེ་ཚིག་ཙམ་མ་རེད། ཡང་ཤོད་སྟངས་ཀྱི་ཐོག་ནས་ཚིག་ད་ག་རང་ཡིན་པ་ཡིན་ན་རྣམ་འགྱུར་ག་འདྲ་ཞིག་བསྟན་གྱི་འདུག་དེའི་ཐོག་ནས་ཞེ་ས་འགྲོ་དགོས་རེད་བ། སྔོན་ལྷ་སྲས་ཡབ་ཀྱི་སྤྱན་སྔར་མཁན་པོ་ལོ་ཙཱ་བ་མཁས་པ་ཚོགས་ནས་དྷརྨ་དཀོན་མཆོག་སྤྲིན་དང་དེ་མདོ་སྡེ་གི་མིང་རེད་ད། ལང་ཀར་གཤེགས་པ་བསྒྱུར་ཏེ་གཏན་ལ་ཕབ་པའི་ལུགས་བཞིན་གྱུར་ཅིག་ཟེར། སྐད་ཀྱི་ལུགས་དེ་ལྟར་བཀས་བཅད་པ་ལས་སོ་སོ་ནས་སུ་ཡང་ཆོས་བཞིན་འོག་ཏུ་མིང་གསར་དུ་འདོགས་སུ་མི་སྣང་གི། ད་གཏན་འབེབས་ག་རེ་བྱས་པ་ཡིན་ནའི་ད་རང་བཞག་དགོས་རེད་ཟེར། རིག་པ་ཡག་པོ་ཞིབ་པོ་ཞིག་ཏོག་ཏོག་བྱས་བྱས་གཏན་འབེབས་དེ་ལ་བརྩི་སྲུང་མ་བྱས་བྱས་ཚིག་གསར་པ་བཟོ་ཆོག་མེད་གསུངས། བྱས་ཙང་ད་རེས་སང་ཉིན་སྡུག་བསྔལ་བདེན་པ་ལབ་ཀྱི་འདུག་གཏན་འབེབས་ཀྱི་དབུ་འདྲེན་ར། ཞེས་སྡུག་བསྔལ་བདེན་པ་སྣ་ཚོགས་ཡོང་གི་ར། མནར་གཅོད། ཨ་ནི་སེམས་སྡུག་མྱ་ངན་ད་མ་ར་ཡོང་གི་ར། ཨ་ནི་བདེན་པ་བཞི་ལབ་པ་གི་སྡུག་བསྔལ་བདེན་པ་ཅི་ཉག་ལབ་ཀྱི་འདུག་མནར་བའི་སྡུག་བསྔལ། ཨ་ནི་རྦད་དེ་རྩུབ་པའི་སྡུག་བསྔལ། མྱ་ངན་གྱི་སྡུག་བསྔལ་ལབ་ཀྱི་མི་འདུག་གཏན་འབེབས་ཀྱི་དབང་དུ་རེད་དེ་ར། ཨིན་ཇི་ནང་ལས་ཨ་ནི་གཏན་འབེབས་ཇི་སྙེད་ཡོད་པ་རང་བཞིན་གྱི་suffering ཟེར་མཁན་འདི་གཏན་འབེབས་རུ་ཆགས་འདུག་བྱས་འདི་མ་ཡིན་པ་ཚིག་མང་པོ་ཡོང་གི་རེད། suffering ཡོང་གི་རེད། torture ཡོང་གི་རེད། སྣ་ཚོགས་ཡོང་ཆོག་གི་རེད། གཏན་འབེབས་ཟེར་མཁན་གལ་ཆེན་པོ་ཡིན་ས་རེད། ད་འདི་འགྲེལ་བཤད་རྒྱག་པའི་སྐབས་སུ་ལ་ཨ་ནི་ཚིག་ཕ་མ་ཚང་མ་སྣོན་པ་རྒྱག་དགོས་རེད། ཡིན་ནའི་བེད་སྤྱོད་བཏང་བའི་སྐབས་སུ་ཚིག་གཅིག་བེད་སྤྱོད་བཏང་དེའི་དོན་དག་ག་རེ་ལབ་ཡོད་ན་ཨ་ནི་མནར་བ་དང་སེམས་ཁྲལ་བྱུང་བ་དང་མ་བདེ་བ་ཡོད་པ་དང་མྱ་ངན་སྐྱེས་པ་དང་ཚང་མ་བསྒྱུར་ཆོག་གི་རེད། ཡིན་ནའི་བདེན་པ་བཤད་པའི་སྐབས་སུ་ལ་སྡུག་བསྔལ་བདེན་པ་ཟེར་གི་རེད། དེ་གཏན་འབེབས་དབང་གིས་རེད་དྲན་གི་རེད། དེ་མེད་ན་ནི་སྡུག་བསྔལ་གཅིག་པོ་མ་རེད་མེད། འོག་ཏུ་མིང་གསར་དུ་འདོགས་སུ་མི་སྣང་གི་ཆོག་གི་མ་རེད་ཟེར། བསྒྱུར་བ་དང་འཆད་པའི་སྒྲ་སོ་སོ་ནས་སྐད་གསར་དུ་མིང་གདགས་དགོས་པ་ཞིག་ཡོད་ན་ཡང་སོ་སོའི་སྒྲ་སྒྲར་མིང་འཆད་པར་མི་གདགས་པར་ཆོས་ཀྱི་གཞུང་དང་སྒྲའི་ལུགས་ལ་ཇི་སྐད་འབྱུང་བའི་གཏན་ཚིགས་དང་ཆོས་ལ་ཇི་སྐད་གདགས་པར་བྱས་ཏེ་ཕོ་བྲང་དུ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་དང་དྷརྨ་ཞུ་ཆེན་ཚལ་གྲྭ་ལ་ཕུལ་ཏེ་སྙན་དུ་ཞུས་ཏེ་བཀས་བཅད་ནས་སྐད་ཀྱི་དཀར་ཆག་གི་དཀྱུས་སུ་བསྣན་ནོ་ཟེར། ད་གལ་སྲིད་སྔར་བསྒྱུར་ཚར་བ་བྱས་ཡག་པོ་མེད་པ་བྱས་སོ་སོའི་ཐ་སྙད་གསར་བ་ཡག་པོ་ཞིག་ཡོད་པ་ཡིན་ན་ཟེར། འདི་ཡང་སྙན་སེང་ཞུ་དགོས་རེད་ཟེར། ལོ་ཙཱ་བའི་ཚོགས་ཆུང་དང་རྒྱལ་པོ་ལ་སྙན་སེང་ཞུས་བྱས། རྒྱལ་པོ་ལ་སྙན་སེང་ཞུས་བྱས་ཡང་དེ་མ་ཐག་གཅོད་བྱུང་སོང་ན་ཡང་འགྲིག་གི་རེད། དེ་མ་བྱས་བར་དུ་ཨ་ནི་ད་ལྟ་སྙིང་གའི་བཤད་པ་ཡིན་ན་གཏན་འབེབས་ཆགས་ཀྱི་ཡོད་མ་རེད། གཞུང་འབྲེལ་ཆགས་ཀྱི་ཡོད་མ་རེད་ཟེར། འོ་དེ་བྱས་པ་ཡིན་ན་མི་ཚོ་གོ་ཐུབ་ཀྱི་མ་རེད། དཀའ་ངལ་འཕར་མ་འཕྲད་ཀྱི་རེད་ཟེར། བྱས་ཙང་འདི་བསམ་ཚུལ་གཉིས་ཡོད་པ་ཁ་སང་གཅིག་འདི་རེད། གཅིག་ཨོ་ཐ་སྙད་ག་རེ་བེད་སྤྱོད་ན་འགྲིག་གི་རེད། ཡག་ཤོས་དེ་མི་ཚོ་གདམ་གི་རེད་ལ། གདམ་གི་དེ་རེད། འདི་གདམ་ཡས་ལོ་200་300་འགོར་དང་མི་རབས་མང་པོ་རྫོགས་འགྲོ་གི་རེད། དཀའ་ངལ་འདི་ཡོད་རེད་བ། དེ་ཚོ་གོ་ཐུབ་ཡ་ཡོད་མ་རེད། ད་གྲིས་བཅད་པ་ན་གཅིག་བེད་སྤྱོད་བཏང་བཞག་པ་ན་དུས་ཚོད་ཐུང་ཐུང་གཅིག་ནང་གཏན་འབེབས་ཆགས་འགྲོ་གི་རེད། ཚིག་གཞན་པ་ཚང་མ་ལ་ཁ་སྐོང་གི་ཚུལ་དུ་འགྲེལ་བཤད་ཀྱི་ཚུལ་དུ་བེད་སྤྱོད་བཏང་ཆོག་གི་རེད། འོ་དོ། སྙན་དུ་ཞུས་ཏེ་བཀས་བཅད་ནས་སྐད་ཀྱི་དཀར་ཆག་གི་དཀྱུས་སུ་བསྣན་ནོ་ཟེར། ཨ་ནི་དཀར་ཆག་ཁ་སང་ང་ཚོ་ཁྲིད་ཡིན་པ་བྱེ་བྲག་རྟོགས་བརྗོད་ཆེ་འབྲིང་ཆུང་གསུམ་དེ་ཚོ་ཨ་ནི་ཚིག་མཛོད་འདྲ་པོ་ཞིག་རེད་ཟེར། བྱས་ཙང་དཀར་ཆག་དང་ཚིག་མཛོད་ནི་ཚིག་བསྣན་གྱི་རེད་ཟེར། ད་ཚིག་ཉན་ནི་དགའ་མོ་ལམ་གྱི་ཌིག་ཤ་ནར་ནང་བསྣན་གྱི་རེད། དེ་བསྣན་ཚར་ས་ན་ད་གཏན་འབེབས་ཆགས་ཚར། ཌིག་ཤ་ནར་ངོས་ཨོ་འདི་འདི་རེད་ཤག་འདི་འདི་རེད་ཤག་ཟེར། ཡིན་ནའི་འདི་མིན་ནའི་ཆགས་ཚར་གནས་སྐབས་ལ། གསང་སྔགས་ཀྱི་རྒྱུད་རྣམས་གཞུང་གིས་གསང་བར་བྱ་བ་ཡིན་ཏེ། སྣོད་དུ་མ་གྱུར་པ་རྣམས་ལ་བཤད་ཅིང་བསྟན་དུ་ཡང་མི་རུང་ལ། བར་དུ་བསྒྱུར་ཅིང་བཅོས་སུ་གནང་གིས་ཀྱང་ལྡེམ་པོ་ལྟར་དུ་བཤད་པ་མ་ཁྲོལ་ནས་སྒྲ་ཇི་བཞིན་དུ་འཛིན་ཅིང་ལོག་པར་སྤྱོད་པ་དག་ཀྱང་བྱུང་བས། སྔགས་ཀྱི་རྒྱུད་ཀྱི་ནང་ནས་ཐུ་ཞིང་བོད་སྐོལ་དུ་གྱུར་པ་དག་ཀྱང་བྱུང་ཞེས་བདག་གིས་ཕྱིན་ཆད་གཟུངས་སྔགས་དང་རྒྱུད་བླ་ནས་བཀའ་སྩལ་ཏེ་བསྒྱུར་དུ་བཅུག་པ་མ་གཏོགས་སྔགས་ཀྱི་ཚིག་ཐུ་ཞིང་བསྒྱུར་དུ་མི་གནང་ངོ་། གསང་སྔགས་ཟེར་མཁན་འདི་ཞེ་དྲག་གི་ཨ་ནི་གསང་བ་རེད། ཨ་ནི་སྣོད་མིན་ལ་བཤད་རུང་གི་མ་རེད། དད་པ་དམ་ཚིག་མེད་པ་ཡིན་ན་བཤད་པ་ཡིན་ན་བཤད་མཁན་དང་ཉན་མཁན་གཉིས་ཀ་ལ་ཉེས་པ་ཡོང་གི་རེད། དེ་འདྲ་ཡིན་ན། ཨ་ནི་རང་དགར་བསྒྱུར་ན་དེ་བས་ཀྱང་ག་བ་འགྲིག་གི་རེད། དེ་འདྲ་ཡིན་པ་སོང་ཙང་གསང་སྔགས་ཀྱི་ཕྱག་དཔེ་འདི་གི་འདི་དམིགས་བསལ་གྱི་ཨ་ནི་ལོ་ཙཱ་བ་དང་པཎྜི་ཏ་རྒྱལ་པོ་བཀའ་བསྡུར་བྱས་ཤིག་བསྒྱུར་ཟིན་མཁན་ཞིག་གནས་ཚུལ་མ་བྱུང་བར་དུ་ཨ་ནི་ཡང་སོ་སོའི་གི་སྣང་བ་ག་འདྲ་བསྒྱུར་ན་ཆོག་གི་མ་རེད་སུ་དགག་བྱ་བྱས་པ་དང་། གཞུང་ཐུང་འདྲ་བོ་དེ་ནི་གར་བསྒྱུར་ན་འགྲིག་གི་རེད་བ། འདུག་ཟེར། རེད་བ། གསང་སྔགས་ཀྱི་རྒྱུད་རྣམས་གཞུང་གིས་གསང་བར་བྱ་བ་ཡིན་ཏེ་ཟེར། གཞུང་གིས་ཟེར་ན། བོད་གཞུང་གིས་ཟེར་གོ་མ་རེད་ད། ནང་དོན་དཔེ་ཆ་ཁོ་རང་གིས་ཨ་ནི་བས་དེ་ཚང་མ་ལ་གསུང་ཡ་མ་རེད་ཟེར། སྣོད་མིན་ལ་གསུང་ཡ་མ་རེད་ཟེར། དམ་ཚིག་མི་ལྡན་པ་ལ་གསུང་ཡ་མ་རེད་ཟེར། སྣོད་དུ་མ་གྱུར་པ་རྣམས་ལ་བཤད་ཅིང་བསྟན་དུ་ཡང་མི་རུང་ན་ཟེར། ཨ་ནི་དད་པ་མེད་མཁན་དང་ལོག་ལྟ་ཅན་གྱི་སྐྱེས་བུ་དང་ཨ་ནི་བླ་སློབ་ཀྱི་འབྲེལ་བ་ཡག་པོ་མེད་མཁན་ཚོ་ལ་བཤད་སྐོར་ཆོག་གི་མ་རེད་ཟེར། གསུང་ཆོས་གནང་ཆོག་གི་མ་རེད། གསང་སྔགས་དེ་དེ་བས་ཀྱང་དགའ་བ་དགའ་བ་ཟེར། བར་དུ་བསྒྱུར་ཅིང་བཅོས་སུ་གནང་གིས་ཀྱང་ལྡེམ་པོ་ལྟར་དུ་བཤད་པ་མ་ཁྲོལ་ན། ཡང་གལ་སྲིད་སྣོད་མིན་མིན་པ་ཡིན་ན་ཡང་སྣོད་ལྡན་གྱི་སྐྱེས་བུ་ཡིན་ན་ཡང་ཟེར། ཨ་ནི་ཡང་དངོས་གནས་དྲང་གནས་ཀྱི་མཁས་པ་ཞིག་མེད་པ་ཡིན་ན། ཐད་ཀར་གོ་བ་བླང་མི་ཐུབ་མཁན་ལྐོག་ནས་གོ་བ་བླང་དགོས་མང་པོ་ཡོད་རེད་བ། ལྡེམ་པོ་ཁ་སང་ཞུས་ཡིན་པ། ཨོ་གསང་བའི་གི་གནས་ཚུལ་མང་པོ་ཞེ་པོ་ཞིག་ཡོད་རེད་བ། དེ་གི་དེ་བླ་མ་དང་སློབ་མ་ཡག་པོ་མེད་པ་ཡིན་ན། མཁས་པ་མེད་པ་ཡིན་ན་དད་པ་དམ་ཚིག་ཡོད་པ་ཡིན་ནའི་དོན་དག་ཏག་ཏག་འཕྲོད་ཐུབ་ཀྱི་མ་རེད་ཟེར། ད་ནི་ཞིག་དབང་ལུང་མན་ངག་ཆ་ཚང་དགོས་རེད་བ། ལྡེམ་པོ་ལྟར་དུ་བཤད་པ་མ་ཁྲོལ་ན་ཟེར་ན། འགྲེལ་བཤད་ཏག་ཏག་གོ་མ་ཐུབ་ནས། ཚིག་འདི་གོ་དོན་འདི་མ་གོ་ད་འདི་ཁང་འདི་གི་རེད་ཟེར། བྱས་ཙང་བླ་མ་མེད་པའི་ཐོག་ནས་གསང་སྔགས་ཀྱི་གཞུང་ཀློག་པ་ཡིན་ན་དཔེ་མ་སྲིད་ཉེན་ཁ་ཆེན་པོ་རེད་ཟེར། གསང་སྔགས་ཀྱི་གཞུང་མང་པོ་ཅིག་ཨ་ནི་ཁ་ཐུག་མ་གསུངས་པ་བྱས་གོ་རྒྱུ་བཏང་ཅིག་གསུང་མཁན་མང་པོ་ཞིག་ཡོད་ར། ང་ཚོས་གོ་རྒྱུ་དེ་ཧ་མ་གོ་བ་བྱས་དོན་དག་ལོག་པ་ཅིག་གོ་མོ་གོ་ལོག་ལྟ་སྐྱེ་ཉེན་ཁ་ཡོད། གསང་སྔགས་ཀྱི་ནང་ལ། ལོ་རྒྱུས་འོག་ཏུ་བྱས་པ་ཡིན་ན་ཚེ་གཅིག་ལ་ཨ་ནི་སངས་རྒྱས་ཀྱི་ཉམས་ལེན་པ་དེ་འདྲ་ཡོད་རེད་བ། དེ་འདྲའི་གནས་སྐབས་ལ་ཕོ་མོའི་གི་འཁྲིག་སྦྱོར་གྱི་ཨ་ནི་བཤད་པ་དེ་འདྲ་ཡོད་རེད་བ། དེ་གི་ཚང་མ་ལ་ལམ་གྱི་ངོ་བོ་ལ་འགྱུར་ཡས་དེ་གསང་སྔགས་ཀྱི་ནུས་པ་རེད་དེ་རེད་བ། དེ་གི་དེ་ཚོ་མ་ཤེས་པ་ཡིན་ན་གཞུང་ལ་མཐོང་བའི་སྐབས་སུ་ལ་ཨ་ནི་འཁྲིག་སྦྱོར་གྱི་ཨ་ནི་གཞུང་འདྲ་བོ་དེ་འདྲའི་མཐོང་སྲིད་པ་རེད་བ། ཞེ་པོ་ཉེན་ཁ་ཚ་བོ་རེད་བ། དོན་དག་འདྲ་པོ་དེ་དོན་དག་རྡོག་རྡོག་རེད། སོ་སོས་མ་ཤེས་པ་རེད་དེ། སོ་སོས་མ་ཤེས་པ་དེ་ཧ་མ་གོ་བ་བྱས། ཨ་ནི་སོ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 ་གི་རང་བསམ་གྱི་གཞུང་ལ་གོ་བ་ཅིག་བརྒྱབ། ཨ་ནི། བདེ་བ་བསྐྲུན་ཡས་ཀྱི་ཚབ་ལ་སྡུག་བསྔལ་བསྐྲུན་ཡས་ཀྱི་རྒྱུ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་འདིའི་རིགས་འདི་རང་བསམ་གྱི་བསྒྱུར་ན་འགྲིག་གི་མ་རེད་གསུང་གི་རེད། ད་རེས་སང་ཉིན་ཡིན་ནའི་འདྲ་རེད་དེ། ཨིན་ཇི་ཤེས་ཀྱི་ཡོད་བསམ་བྱས་ཁ་ཐུག་ཡོད་ཡ་ཡོད་མ་རེད་ཚང་མ། ཚིག་གོ་གི་རེད། དོན་གོ་ཐུབ་ཀྱི་མ་རེད་གསུང་གི་རེད། བྱས་ཙང་ལྡེམ་པོ་ལྟར་དུ་བཤད་པ་མ། ལྡེམ་པོ་ཟེར་ན་ཚིག་ཁ་ཐུག་མེད་མཁན། ལྐོག་ནས་གསུངས་བཞག་གི་ཚང་མ་ལོ་དོན་དག་གོ་ཐུབ་ཀྱི་མ་རེད་ཟེར། མདུད་པ་གྲོལ་ཐུབ་ཀྱི་མ་རེད་ཟེར། སྒྲ་ཇི་བཞིན་དུ་འཛིན་ཅིང་ཚིག་ཟིན་ཟེར་བྱས། ད་མང་པོ་ལོས་ཙང་ཚིག་ཟིན་གྱི་གོ་བ་ལེན་བྱས། ཚིག་ཟིན་གོ་བ་ལེན་ཡོད་མ་རེད་ཟེར། རྒྱབ་ལྗོངས་ཀྱི་གོ་བ་ལེན་དགོས་རེད་ཟེར། ཚགས་པར་དེ་ཚོ་ཡིན་ན་ཕལ་ཆེར་ཚིག་ཟིན་གོ་བ་ལེན་འགྲིག་མདོག་ཁ་པོ་རེད། ཡིན་ནའི་མང་པོ་ཅིག་གིས་རྒྱབ་ལོགས་ཀྱི་གནས་ཚུལ་དུ་གོ་བ་ལེན་དགོས་ར། དེ་རྒྱུས་ཤིག་མ་གཏོགས་གསུང་ཐུབ་ཀྱི་མེད་པ་རེད། བྱས་ཙང་ཚིག་ཟིན་དུ་གོ་བ་ལེན་ཡས་དེ་དཔེ་ཉེན་ཁ་ཚ་པོ་རེད། སྒྲ་ཇི་བཞིན་དུ་གོ་བ་ལེན་ཡས་དེ་དཔེ་ཉེན་ཁ་ཚ་པོ་རེད། སྒྲ་ལ་ཕྱིར་ཕྱིར་ལྟ་ཡ་ཡོད་མ་རེད། ཡིན་ནའི་སྐད་ཆ་བཤད་པའི་སྐབས་སུ་བཤད་མཁན་དེ་གི་ཀུན་སློང་དང་ཉན་མཁན་དེ་ནུས་པ་གཉིས་མཚམས་སྦྱོར་བྱས་ཏེ་གོ་བརྡ་ཞིག་སྤྲོད་དགོས་རེད་མ་གཏོགས་སྒྲ་ཁོ་རང་ནུས་པ་གང་ཡང་མེད་པ། ད་ཁོ་རང་ལ་ནུས་པ་ཞིག་ཡོད་ན་ད་འགྲིག་གི་རེད་བ། གཡས་གཡོན་ལ་ལྟ་མ་དགོས་པ་དང་ཁོ་རང་ཁོ་རང་གི་ནུས་པ་ལ་བརྟེན་ཞིག་འདི་འདྲ་ཅིག་ཡོད་ས་མ་རེད། དེ་ཡོད་ན་བདེན་པ་གྲུབ་པ་ཆགས་འགྲོ་གི་རེད། ཚང་མ་ལོ་མིའི་བསམ་བློ་དེ་འདི་མཚོན་ཡག་གི་བརྡ་དེ་ལབ་གི་ཡོད་རེད། བརྡ་དེ་ཆ་ཚང་གི་ཡོད་མ་རེད། ཆ་ཚང་གི་མེད་པ་སོང་ཙང་དྲི་བ་དྲིས་ལན་མང་པོ་དགོས་ཀྱི་ཡོད་རེད། དོགས་གཅོད་མང་པོ་དགོས་ཀྱི་ཡོད་རེད། གཞུག་ལ་ཤེས་ནས་ཨ་ལས་ཟེར་གི་འདུག་དེ་མ་ལབ་ཀ་མེད་རེད། གང་ཡིན་ཟེར་ན་ཚིག་གཅིག་གི་དོན་དག་ཅིག་ཏུ་གོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་སྒྲ་ཇི་བཞིན་དུ་འཛིན་ཅིང་ལོག་པར་སྤྱོད་པ་དག་ཀྱང་བྱུང་གི་རེད་ཟེར། སྔགས་ཀྱི་རྒྱུད་ཀྱི་ནང་ནས་འཐུ་ཞིང་བོད་སྐད་དུ་བསྒྱུར་བ་དག་ཀྱང་བྱུང་ཞེས་བདག་གིས་ཟེར། སྔགས་ཟེར་མཁན་འདི་ཞེ་དྲག་གི་ཨ་ནི་གསང་བ་ཡིན་པ་སོང་ཙང་། ཨ་ནི་དབང་ལུང་མན་ངག་དང་དད་པ་དམ་ཚིག་དང་མེད་པ་ཡིན་ན་ཕན་ལ་གནོད་པ་འདི་འདྲ་སྲིད་པ་རེད་ཟེར། འཐུ་བ་ཟེར་ན་ཞེ་དྲག་གི་ཉེན་ཁ་ཚ་པོ་དང་གནོད་པ་ཡོང་སྲིད་ཀྱི་རེད་ཟེར། དམ་ཚིག་བསྲུངས་པ་ཡིན་ན་ཨ་ནི་རྦད་དེ་ཧ་ལས་པའི་རྦད་དེ་ཕན་ཐོགས་ཆེན་པོ་ཡོང་གི་རེད། དམ་ཚིག་བསྲུང་མ་ཐུབ་པ་ཡིན་ན་ཉེས་པ་ཡང་ཆེན་པོ་ཡོང་གི་རེད་ཟེར། དེ་འདྲ་གསུང་གི་ཡོད་རེད་ཟེར། ཕྱིན་ཆད་གཟུངས་སྔགས་དང་རྒྱུད་བླ་ནས་བཀའ་སྩལ། མ་འོངས་པ་ལ་སྔགས་བསྒྱུར་དགོས་བྱུང་སོང་ན་རྒྱལ་པོས་ཀྱི་འདུག་བཀའ་དང་། རྒྱལ་པོས་བཀའ་ག་འདྲ་གཏང་དགོས་རེད་ལབ་ཡིན་ན་རྒྱལ་པོས་ཀྱི་བླ་མ་དང་སློབ་དཔོན་ཚོ་བཀའ་སློབ་ཞུ་དགོས་རེད་བ། ཡིན་ནའི་གསུང་ཡས་དེ་རྒྱལ་པོ་ཕོ་བྲང་ནས་གསུང་དགོས་ཀྱི་ཡོད་རེད། ཡིན་ནའི་བཀའ་སློབ་ཞུ་ས་འདྲ་པོ་དེ་སློབ་དཔོན་དང་པཎྜི་ཏ་དང་ལོ་ཙཱ་བ་དེ་ཚོ་རེད་བ། དེ་དགོངས་པ་བཞེས་དགོས་རེད་བ། ད་ཡིན་ནའི་ལོ་ཙཱ་བ་དང་པཎྜི་ཏ་ཡག་པོ་མེད་པ་ཡིན་ན་ཨ་ནི་བཀའ་སློབ་ཕྱིན་ཅི་ལོག་གནང་གི་རེད་བ། ཉེན་ཁ་ཚ་པོ་ཞེ་པོ་ཅིག་ཡོད་རེད། ད་དེ་ག་དུས་ཡིན་ན་ཉེན་ཁ་ཡོད་རེད། ད་དེ་ཡོད་ཞེས་པ། ཕྱིན་ཆད་གཟུངས་སྔགས་དང་རྒྱུད་བླ་ནས་བཀའ་སྩལ་ཏེ་ཟེར། བླ་ནས་བཀའ་སྩལ་རྒྱུད་གོང་ནས་བཀའ་སྩལ་ཏེ་ཟེར། བསྒྱུར་དུ་བཅུག་པ་མ་གཏོགས་པ་སྔགས་ཀྱིས་འཐུ་ཞིང་བསྒྱུར་དུ་མི་གནང་ངོ་ཟེར། བྱས་ཙང་སེ་ལེག་ཊིབ་གདམ་ང་བྱས་བྱས། ཨ་ནི་གཞུང་འདི་ཨ་ནི་བསྒྱུར་རེད་མ་གཏོགས་ཀྱི་གང་བྱུང་མང་བྱུང་བསྒྱུར་ཆོག་མ་རེད་ཟེར། སྐད་ཀྱི་མིང་དངོས་གཏན་ལ་མ་ཕབ་པ་དང་མིང་དུ་མ་གཏོགས་པ་ལས་ཐེག་པ་ཆེ་ཆུང་གི་གཞུང་དང་སྒྲའི་གཞུང་ལས་འབྱུང་བ་སྦྱར་ཏེ་བཤད་པའི་དང་པོའོ་ཞེས་གསུངས་སོ་ཟེར། ད་མིང་གཏན་འབེབས་བྱེད་པའི་སྐབས་སུ་ཟེར། ཨ་ནི་ཐེག་པ་ཆེན་པོ་ཤེར་ཕྱིན་གྱི་མདོ་ཡིན་ནའི་རེད། ཐེག་པ་ཆེན་པོ་གསང་སྔགས་ཀྱི་གཞུང་ཡིན་ནའི་རེད། ཉན་ཐོས་ཀྱི་གཞུང་ཡིན་ནའི་རེད། ཚང་མ་ལོ་ཨ་ནི་སྒྲ་གཞུང་དང་མཐུན་བྱས། སྐད་ཡིག་མ་ནོར་བ་བྱས། གོ་བདེ་བ་བྱས། ནང་དོན་མ་འཆུག་པ་བྱས། དེ་འདྲ་ཞིག་དགོས་ཀྱི་རེད་ཟེར། ད་འདི་ཕལ་ཆེར་ཁྲིམས་དུ་མ་ཟེར་ན་ཁྲིམས་དང་པོ་འདི་ཡིན་ས་ད་ག་རང་ཡིན་ཟེར། འོ་འདི་རེད། ད་འདི་ག་རེ་ཟེར་གཞུང་ཚན་པ་ཅིག་རེད། ཏག་ཏག་རེད་དེ། ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ཆོས་རྒྱལ་སྐབས་ཀྱི་ཡིག་ཆ་ཡིན་པ་སོང་ཙང་ཨ་ནི་ང་ཚོ་གོ་ཁག་པོ་འདུག་བ། དེ་ནང་ནས་ཚིག་ཁ་ཤས་ཤིག་ད་ལྟ་ངས་གོ་གི་མི་འདུག་བ། སློབ་སྦྱོང་བྱས་ན་མ་གཏོགས་འོ་འདུག་ཟེར། ཞེས་གསུངས་སོ་ཟེར། གོང་གི་མཆན་བུ་དག་བདག་གིས་བཏབ་པ་ཡིན་ལ་ཟེར། ད་འདི་ནང་ལ་ད་གིན་འདི་གསུངས་སོ། ཁྲི་ལྡེ་སྲོང་བཙན་ཟེར་དེ་ཡི་གེ་ནོར་བ་རེད། ཁྲི་ཟུར་ལྡེ་བཙན་རེད། ཡང་ཤོག་གུ་གཅིག་ནང་ལ་འུན་ཅང་དོ་ཟེར་དེ་འུ་ཤང་དོ་དང་གཅིག་པ་རེད། འོ་འདིར་མཆན་བུ་ཟེར། མཆན་ཟེར་བ་ཕུཊ་ནོཊ་ཟེར་བ། འོ་འདི་ཨ་ནི་རྩོམ་པ་པོ་ངས་བྲིས་པ་ཡིན་ཟེར། སྔ་མོ་ཡིག་ཆ་ནང་མི་འདུག་ཟེར། ད་ཤོག་གུ་ན་མེད་པ་ཚང་མ་ལ་ངོ་མ་ཡིག་ཆ་རང་འཇགས་ཡིན་གསུང་དགོས། ཨ་ནི་ཤོག་གུ་ན་ཡོད་པ་ཚང་མ་ལ་ངས་སྣོན་པ་བརྒྱབ་པ་ཡིན། གསལ་བཤད་གནང་དགོས། གོང་གི་མཆན་བུ་དག་བདག་གིས་བཏབ་པ་ཡིན་ལ། བདག་གིས་ཟེར་ན་རྩོམ་པ་པོ་དམུ་དགེ་བསམ་གཏན་གྱིས། བཀས་བཅད་འདི་ལ་དཔག་ན་སྔོན་རིག་གནས་ཇི་ལྟར་དར་བ་ཤེས་པར་འགྱུར་བས་ལུང་ཚིག་འདི་དྲངས་པ་ཡིན་ནོ་ཟེར། ད་སྔ་མོ་དངོས་གནས་དྲང་གནས་འགྱུར་ལ་ག་འདྲས་བྱས་བྱས་དགོངས་པ་བཞེས་འདུག་ང་ཚོ་ཚོད་དཔག་བྱེད་འདུག་འདི་ཧ་གོ་ཡའི་དོན་དག་ལ་འདི་ལུང་འདྲེན་བྱས་པ་ཡིན་གསུང་གོ། ད་རེད་ཤག་ཆུ་ཚོད་9་པ་ཚེས་ཤག་དགོངས་དག་ད་དངོས་གནས་བྱས་ན་དྲི་བ་དྲིས་ལན་གྱི་དུས་ཚོད་སྒུག་གི་ཡོད་རེད་བ། ད་ཡིན་ནའི་ཚར་རེ་སྒུག་དགོས་རེད། དྲི་བ་དྲིས་ལན་སྒུག་དགོས་རེད། ཁྱེད་ཚོ་རྩོམ་རྒྱབ་སྒུག་དགོས་རེད། བྱེད་དགོས་ཡ་ཅིག་མང་པོ་ཞིག་ཡོད་རེད་བ། ཡིན་ནའི་བྱེད་ཐུབ་ཡ་ཅིག་ཞེ་དྲག་ཡོད་མ་རེད། དུས་ཚོད་ཅིག་གི་ནང་ལ་གང་ཐུབ་པ་དེ།